གངས་རི་རྩྭ་ཐང་། ཕ་ས་ཕ་ཡུལ། གཟིགས་མོ་ལྷན་རྒྱས། ཁྱེད་ཀྱིས་དུས་ལྟར་གངས་རི་རྩྭ་ཐང་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། དགའ་བསུ་ཞུ། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ནི་སྒྲོལ་དཀར་ལྷ་མོ་ཡིན། ཁམས་བཟང་། ང་ནི་དབང་ཆེན་ལྷ་མོ་ཡིན། ལྷན་རྒྱས་སྐུ་ཁམས་བཟང་། ང་ནི་བྱམས་པ་རྡོ་རྗེ་ཡིན། ཡ། གཟིགས་མོ་ལྷན་རྒྱས། དེ་རིང་གི་གངས་རི་རྩྭ་ཐང་ལེ་ཚན་ནང་མུ་མཐུད་དུ་མཚོ་སྔོན་མགོ་ལོག་སྐོར་གཏོང་རྒྱུ་ཡིན། དེ་ཡང་གཉན་པོ་གཡུ་རྩེ་ནི་མགོ་ལོག་ས་ཁུལ་གྱི་བླ་རི་ཞིག་ཡིན་ལ། གནམ་གཤིས་འགྱུར་ལྡོག་ཆེ་བའི་དབྱར་གཞུང་དུ་ཡང་དབྱར་དགུན་ལྟེམ་བྱེད་ཀྱི་འགྱུར་ལྡོག་ཚོར་ཐུབ་ལེ་རེད། གནས་འདི་ན་མཛེས་པའི་ངོ་མཚར་གཏམ་རྒྱུད་ཡང་ཧ་ཅང་མང་པོ་འདུག་ཨ། དེས་ན་དེ་རིང་ང་ཚོས་གཉན་པོ་གཡུ་རྩེ་ཡི་ངོ་མཚར་གྱི་གཏམ་རྒྱུད་འདི་ཚོ་ལ་རྒྱུས་ལོན་བྱེད་ཤིག་རེད། གཟིགས་མོ་ལྷན་རྒྱས། དེ་ཡང་མགོ་ལོག་ས་གནས་ཀྱི་ན་གཞོན་རོལ་དབྱངས་པ་ཀླུ་རྒྱལ་འཆི་མེད་ཚེ་རིང་གིས་བོད་ཀྱི་གླུ་དབྱངས་སྙན་མོ་བརྒྱ་ཕྲག་ལྷག་གསར་རྩོམ་བྱས་ནས་བོད་པ་ཚོའི་དགའ་བསུ་ཆེན་པོ་ཐོབ་བཞིན་ཡོད། དེ་རིང་གི་སྐལ་བཟང་ལ་ཡི་ཚན་པའི་ནང་དུ་ཁོ་ཡི་གཏམ་རྒྱུད་ལ་རྒྱུས་ལོན་བྱེད་ཤིག་དེ་ཡང་དེ་རིང་གི་དགའ་ཚལ་ཚན་པའི་ནང་དུ་རྨ་སྟོད་རྫོང་ཆུ་མགོ་དམངས་ཁྲོད་སྒྱུ་རྩལ་ཚོགས་པའི་བྲོ་གར་རྨ་སྟོད་འཛམ་གླིང་ལ་ཁ་སོགས་འབུལ་རྒྱུ་ཡིན་པས་རྣམ་པ་ཚོ་དགའ་པོ་ཡོང་བ་ཤོག་འགྲུལ་བཞུད་གསར་པ། མཐོང་ཐོས་གསར་པ། དེ་རིང་གི་གངས་རི་རྩྭ་ཐང་ལེ་ཚན་འདི་ནས་ འགོ་བརྩམས། ཕ་མེས་ཀྱི་གཅེས་ནོར་འཚོ། རིག་གནས་ཀྱི་སྦྲང་རྩི་མྱོང་། གཟིགས་མོ་ལྷན་རྒྱས། དེ་ཡང་གཉན་པོ་གཡུ་རྩེ་ནི་མགོ་ལོག་ཁུལ་གཅིག་སྒྲིལ་རྫོང་གི་མངའ་ཁོངས་སུ་ཆགས་ཡོད་ལ། མདོ་སྨད་ཁུལ་གྱི་ངོ་མཚར་གྱི་གནས་རི་ཞིག་ཀྱང་ཡིན། དེ་ནི་སྲིད་པ་ཆགས་པའི་ལྷ་དགུ་ཡི་གྲས་སུ་གཏོགས་པ་མ་ཚད། མགོ་ལོག་ཚོ་བ་གསུམ་གྱི་འབྱུང་ཁུངས་ཡིན་པ་གྲགས། གཉན་པོ་གཡུ་རྩེ་གི་མཐའ་འཁོར་དུ་རྫ་རི་དག་གི་བར་གསེང་ན་མཚོ་དང་མཚེའུ་360་དང་རི་བོ་3600་ཙམ་ཡོད། དེ་ཡང་འདི་ན་གི་རི་ཆུ་ཚང་མ་ལ་ངོ་མཚར་གྱི་གཏམ་རྒྱུད་རེ་ཡོད་དེ། དེ་རིང་ང་ཚོ་ཤེས་རབ་རྣམ་རྒྱལ་དང་ལྷན་དུ་འགྲོགས་ནས་གཉན་པོ་གཡུ་རྩེ་ལ་རྒྱུས་ལོན་བྱེད་ཤིག་གཟིགས་མོ་རྣམ་པ། ང་ད་ལྟ་ཡོད་ས་ནི་མཚོ་སྔོན་ཞིང་ཆེན་མགོ་ལོག་བོད་རིགས་རང་སྐྱོང་ཁུལ་གཅིག་སྒྲིལ་རྫོང་ལ་རེད། དེ་ཡང་ལྷ་འབྲུག་པ་བཀའ་བརྒྱུད་ཀྱི་དཀྱིལ་འཁོར་དང་མགོ་ལོག་ཁ་གསུམ་གྱི་འབྱུང་ཁུངས་ཞེས་གྲགས་པའི་གཉན་པོ་གཡུ་རྩེ་ནི་གནས་འདི་ལ་ཆགས་འདུག་དེས་ན་གཤམ་ནས་ང་ཚོས་གཉན་པོ་གཡུ་རྩེ་དང་འབྲེལ་བའི་དམངས་ཁྲོད་གཏམ་རྒྱུད་ལ་འཚོལ་བསྡུ་དང་ཞིབ་འཇུག་རྒྱུན་འཛིན་བྱེད་མཁན་དགེ་རྒན་བསྟན་འཛིན་གྲགས་པ་ལགས་ལ་གནས་རི་འདི་ལ་རྒྱུས་ལོན་བྱེད་སར་འགྲོ། ཡ། རྒན་བསྟན་འཛིན་གྲགས་པ་ལགས། ཡ། བདེ་མོ། བདེ་མོ་ཡིན་གྱི་ལ། ཡ། བདེ་མོ་བདེ་མོ། བདེ་མོ་བདེ་མོ། འོ་ཡ། དཔེ་ཆ་ལྟ་ཤོག་ཟེར་ལེ། ཡིན་ཡིན་ཡིན། དཔེ་ཆ་ཆི་ཟིག་དཔེ་ཆ་འདི་གཉན་པོ་གཡུ་རྩེ། ད་མགོ་ལོག་ མགོ་ལོག་ཁ་གསུམ་གྱི་འབྱུང་ཁུངས་གཉན་པོ་གཡུ་རྩེ་ཟེར་འདུག་རེད། འདི་ནང་ལ་མཚན་ཁྱོད་རང་གི་མཚན་གི་ཁྱོད་རང་བྲིས་ཟིན་ཡིན་དོ། རེད། ད་གཙོ་བོ་ང་ཡོད། ད་ངའི་ཟུར་ར་རོགས་པ་ཟིག་ཡོད། ད་འདི་རྩོམ་སྒྲིག་རྒྱུ་ད་ཁ་ཚང་ང་ཡིན། འདི་ནང་དོན་ཆི་ཟིག་རེད་རྒན་ལགས། ནང་དོན་ད་སྔོན་ཆད་སྔོན་ཆད་ནས་གི་ནི་ས་ཆ་འདི་ན་བཤད་རྒྱུན་ཡོད་ནི། ད་མགོ་ལོག་ཁག་གསུམ་དང་གཉན་པོ་གཡུ་རྩེ་གི་སྲས་མོ་གི་རྒྱུད་ནས་བྱུང་ནི་ཡིན་ཟེར་དེ་མོ་གི་གཏམ་རྒྱུད་ཚོ་འདྲི་མོ། འོ་རེད། གཏམ་རྒྱུད་དེ་ཡང་ད་ཅིག་གི་གཞི་མེད་སྒྲོ་བཏགས་ལྷ་སྒྲུང་ལྟ་བུ་མ་ཡིན་པ། སྔོན་མ་སྔོན་མ་དོན་དངོས་སྟེང་བྱུང་མྱོང་ནི་དེང་སང་རྗེས་ཤུལ་དང་བཅས་པ་ཡོད་ནི་དེ་མོ་ཟིག་རེད། ཡ། དེ་ད་ཅིག་སྔོན་གི་བཤད་རྒྱུན་ཆ་གི་ད་ཉམས་འགྱོ་གི་ཡོད་ནི་སྐབས་ཟིག་ད་གི་ཅིག་ཡིག་ཐོག་བཞག་དགོས་གི་ཟིག་ད་རྫོང་དང་འབྲེལ་ཡོད་ལས་ཁུངས་དང་འགོ་ཁྲིད་ཚོས་དེ་མོ་ཟིག་ང་ཆོས་ད་གི་འདི་ཅིག་དཔེ་ཆ་གི་སྟེང་བཞག་གི་ད་གཞུང་གི་དཔར་རིས་དེ་མོ་རེད། རེད་རེད་རེད། ད་གཉན་པོ་གཡུ་རྩེ་ལ་ང་ཚོ་ཐག་རིང་དུས་ ག་ཚོད་ཡོད་རེད་གནས་ངོ་མ་དེ་ལ། འདི་ནས་ད་རུང་ཐག་ཅིག་རིང་ད་སྤྱི་ལེ་ད་རུང་50་60་དེ་མོ་ཟིག་འགྱོ་དགོས། ད་འདི་འུ་ཆོ་གཉན་པོ་གཡུ་རྩེ་གི་མདུན་ཕྱོགས་རེད། འདི་མདུན་ཕྱོགས་རེད། རེད། མདུན་ཕྱོགས་རེད། ད་སྤྱིར་ན་ཤར་ས་རེད་མོ། གཉན་པོ་གཡུ་རྩེ་ནས་ཚུར་འདི་ཤར་རེད། འུ་ཆོ་གཏམ་རྒྱུད་ཟེར་ཡ་ར་ཅིག་ཡིན་ལུགས་ཚུལ་ལྡན་བར་སྒོ་ཤར་བསྟན་ཟེར་ནོ། གཉན་པོ་གཡུ་རྩེ་དེ་ར་ཁུར་གི་ངོ་མ་བཤད་ན་ཕོ་བྲང་དེ་ཚུར་ར་ཁར་ཤར་ར་འཁོར་རེ་བསྡད་དོན་དེ་མོ་ཟིག་རེད། ཨོ་དེ་ན་ད་ང་ཚོ་གཅིག་སྒྲིལ་རྫོང་གི་ཆགས་ས་དེ་ད་གཉན་པོ་གཡུ་རྩེ་གི་ཤར་ཕྱོགས་དེ་ན་ཡོད་ནི་རེད། རེད་རེད་རེད། ཤར་སྒོ་ས་ན། རེད། དེ་རེད། ད་དེ་མོ་གཉན་པོ་གཡུ་རྩེ་གི་ཤར་འདི་མདུན་དུ་དུ་ས་ཡིན་གང་ས་ཡིན་ཟེར་མང་ང་བཤད་བཤད་སྤྲོ་རོགས་འདི་ད་ག་འདི་ཕོ་ལི་ལི་མར་ཁུའི་མཚོ་མོ་རེད། འདི་གཉན་པོ་གཡུ་རྩེ་གི་ཕུ་ཁུང་ཡིན་ཟེར། ཕུ་ཁུང་ཨོ་ཡིན། ཡ། གནམ་གཉིས་ཆ་གི་ད་ལྟ་ཁུར་གི་མདུན་ས་ན་ཕུ་ཁུང་དུ་འུ་ཆོ་ཅིག་མཐོང་ནོ་དེ་ན་ཆ་ནས་ན་དུ་མདུན་ས་ཡོད་ག་རེད་རེད་རེད། དེ་གའི་ར་གཏན་འཁེལ་ཡོད་དེ་མོ་ཟིག་རེད། རེད། མར་ཁུ་མཚོ་མོ་ཟེར་དུས་ཁོ་རང་གི་མཚོ་ཅིག་ཡོད་ནི་མ་ར། རེད། དེའི་ཁུར་གི་རི་མགོ་འདི་ཧར་དེ་ན་འདི་མོ་རི་མགོ་ལོག་ལོག་ཟིག་ར། རེད་རེད། འདིའི་སྟེང་བ་སོང་ན་འདི་མོ་ཧོ་ཧོ་ཟིག་རེད། ཧོ་ཧོ་ཟིག་རེད། ད་ངོ་མ་དེའི་སྟེང་ན་མཚོ་ཟིག་ཡོད་ནི་རེད་ཟེར་རྒྱུན་གི། ད་ཆེན་ཆེ་དེ་མོ་ཡོད་ཁོ་གི། རེད་རེད་རེད། དེ་འུ་ཆོ་ད་མགོ་ལོག་གི་ཁ་སྐད་དེ་ཚོ་ནང་ར་ཅིག་སྙན་ངག་གི་ཚིག་ག་ཡིན་མར་ཁུའི་མཚོ་མོ་ཟེར་ད་དེ་མོ་ཡོད་གི་མོ། རེད། ད་ང་ཚོ་ཕུ་ཁུང་ནང་ལ་མར་ཁུ་གི་གོང་ཡོད་ནི་དེ་མོ་ཟིག་རེད། ཨོ་ཡ། དེ་འདྲ་ཟིག་རེད། རེད། ལགས་སོ་ལགས་སོ། ད་རྒན་ལགས་ང་ཚོ་མགོ་ལོག་གི་རིག་གནས་དེ་བཤད་འོང་དུས་གཉན་པོ་གཡུ་རྩེ་གི་ད་རིག་གནས་དེ་མ་བཤད་རང་བཤད་འདྲ་ཅིག་ཆགས་གི་ལེ། ཨོ་རེད། དེ་ནས་ད་དེ་རིང་ད་ངས་གཉན་པོ་གཡུ་རྩེ་གི་གནས་རི་ཡུལ་དངོས་ན་ཅིག་མཇལ་འགྲོ་བསམ་དུས་རྒན་ལགས་ཁོམ་པ་ཡོད་རྒྱུ་རེད། ཡ་ཡ། དེ་རོགས་ཡིན་ན་ཆོག་ལགས་སོ་ལགས་སོ། དེ་ན་ང་གཉིས་ཅིག་འགྲོ་ད་རྒན་ལགས། ཨོ་ཡ། ཨོ་ཡིན། ཡ། དེ་ནོ་ཡ་ར་རེད་ཨ་རྒན། རེད། ག་ས་རེད་ཡ། རེད། གཟིགས་མོ་བ་ལྷན་རྒྱས། བརྗིད་ཉམས་ལྡན་པའི་གངས་རི་དང་དྭངས་གཙང་གི་མཚོ་མོ་ལ་ངོ་མཚར་བའི་གཏམ་རྒྱུད་མང་པོ་བཞག་པ་དེས་ཐུན་མོང་མ་ཡིན་པའི་རང་བྱུང་མཛེས་ལྗོངས་ཀྱི་ལྟ་སྐོར་ལ་རིག་གནས་ཀྱི་སྤྲོ་བ་མང་པོ་སྟེར་ཡོད། དེ་ཡང་གཉན་པོ་གཡུ་རྩེ་གི་གཏམ་རྒྱུད་མང་པོ་ཡིས་མགོ་ལོག་མི་དམངས་ཀྱི་བདེ་སྐྱིད་འཚོ་བ་ལ་བཅངས་པའི་རེ་སྨོན་དེ་ཡང་མཚོན་ཡོད། རེད། རྒན་ལགས། ད་འདི་མཚོ་ལ་མཚན་ཅི་ཟེར། རེད། འདི་ཕྱི་མཚོ་ཟེར་ནི། ཕྱི་མཚོ་ཟེར་ནི་རེད། རེད། ཡ་ཡ་ཡ། ད་མཚོ་འདི་མ་གཏོགས་ཡོད་ནི་རེད། ཡོད་ནི་རེད། འདི་ར་ཁྱོན་གི་ཕྱི་མཚོ་གོང་འོག་གཉིས་ཡོད་རེད། ད་ལྟ་ནི་གཉན་པོ་གཡུ་རྩེ་གི་ཕྱོགས་བཞི་ན་ཅིག་མཚོ་མྱིང་ཅན་ཟིག་བཞི་ཡོད་གི་མོ། ཡ་ཤར་ས་ན་ལུང་ཁའི་མཚོ་སྨུག་པོ་ཟིག་ལུང་ཁའི་མཚོ་ནག་མ་ཟེར་གྱི། ད་གནོད་སྦྱིན་གི་མཚོ་སྨུག་པོ། དེ་གི་ལྷོ་ས་ན་དང་འོ་མཚོ་དཀར་བོ་ཟེར། ནུབ་ས་ན་སྔོ་མཚོ་གོང་འོག་གཉིས་ཀ་ལྗང་ཁུ། ད་ཁྱོད་འགྱོ་དགོས་ས་དེ་རེད། ཡ་ཡ་ཡ། འདི་ཕྱི་མཚོ་རེད། ཕྱི་མཚོ་བྱང་ས་གི་མཚོ་རེད། ཤར་ལྷོ་ནུབ་བྱང་ལ་མཚོ་རེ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 ་ཡོད་རྒྱུ་ར། ཡོད་གི། ད་མཚོ་གཉིས་རེ་གཉིས་རེ་འདྲ་འདྲ་བོ་ག་རེད་རེད་རེད། དེ་མོ་ཡིན། ཁྱེད་གདོང་གི་ད་གཉན་པོ་གཡུ་རྩེ་གི་མཐའ་འཁོར་ན་མཚོ་ག་ཚད་ཡོད་ཀྱི་རེད། འདི་མཚོ་མོ་འདྲ་དེ། དུ་འདི་ཡོང་འདྲ། མཚོ་360་ཡོད་ཟེར། 360། ཨོ་ཡ། གཉན་པོ་གཡུ་རྩེ་འདི་སྤྱིར་གི་ས་དབྱིབས་གི་ཕྱིའི་ས་དབྱིབས་གི་ཆ་ནས་བཤད་ན་དབུས་རི་རྒྱལ་པོ་ཁྲི་ལ་བསྡད་འདྲ་ཡིན། དེའི་མཐའ་ཁ་ན་རི་རྩེ་3600་ཡོད། དེའི་སྤྱི་ཚད་དུ་མཚོ་མོ་360་དུ་ཡོན་ཆབ་བཤམས་ནི་འདྲ་ཟིག་ཡིན་ཟེར། ད་དེ་མོ་བཤད་པ། དེ་ལས་བཤད་པ་ཡོད་ཟེར་ལེ། དེ་མོ་ཟེར། ཡ་ཡ་ཡ། ལགས་སོ་ལགས་སོ། ད་དེང་སང་ཚན་རིག་གི་ལྟ་ཐུབ་ཁོ་ནར་ངོ་མ། ད་མཚོ་ཆི་མོ་ཟིག་ཡོད་བཤད་དཀའ་མོ་ར། ད་ཨོ་ལེ་ཨོ་ལེ། ཆོས་ཤེས་ཤེས་ག་ཨོ་ལེ་ཨོ་ལེ། དེང་སང་དེ་ཡོང་ན་དེ་མོ་ཟིག་རེད་ཟེར་གོ། རེད་རེད་རེད། ཆི་འདྲ་མཛེས་རེད་མཚོ་འདི། ཤེས་གི་ཡག་རེད། ཨོ་ལེ། རེད་རྒན་ལགས། ད་ང་གཉིས་ཀྱི་འདི་ཕྱོགས་གནས་རི་འདི་ད་གཉན་པོ་གཡུ་རྩེ་རེད་ལེ། རེད་རེད། ལགས་སོ་ལགས་སོ། དེ་ན་ད་གཉན་པོ་གཡུ་རྩེ་དེ་ང་ཚོ་དེ་ནས་ད་ལྷ་སྒྲུབ་པ་བཀའ་བརྒྱུད་ཀྱི་དཀྱིལ་འཁོར་དང་དེ་མ་ཚད་མགོ་ལོག་ཁག་གསུམ་གྱི་འབྱུང་ཁུངས་ཡིན་ཟེར་གི་འདུག་ལེ། རེད། རྒན་ལགས་ཀྱིས་འདི་ཡི་སྐོར་ནས་ང་ཚོ་ལ་མདོ་ཙམ་ཅིག་གསུངས་ན། ཨོ་ཡ་ཡ། རེད། དེ་ད་ཁིར་གི་སྔོན་གི་གནས་ཡིག་གི་ནང་ཨ་མདོ་འཇིགས་པ་རོལ་བའི་བློ་གྲོས་ད་ལྟ་སང་གི་གསུང་གི་ནང་ན། འདིའི་ཤར་ན་ཡང་དག་ཐུགས་རྗེའི་གནས། ལྷོར་འཇིགས་པ་སྐུ་ཡི་གནས། ནུབ་པདྨ་གསུང་གི་གནས། བྱང་ཕུར་པ་འཕྲིན་ལས་ཀྱི་གནས། དེ་བཞིན་དུ་ཤར་ལྷོ་མ་མོ་བོ་གཏོང་། ལྷོ་ནུབ་བླ་མ་རིག་འཛིན། ནུབ་བྱང་འཇིག་རྟེན་མཆོད་བསྟོད། བྱང་ཤར་དམོད་པ་དྲག་སྔགས། ད་དེ་མོ་གི་སྒྲུབ་པ་བཀའ་བརྒྱུད་ཀྱི་གནས། སྐྱེས་ཚ་ད་དབུས་ཆེ་མཆོག་གི་གནས་ལ་སོགས་པ་དུ་རེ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 ་ཡི་ངོ་སྤྲོད་ཡི་ཡོད་ནས། གནས་རེ་རེ་ན་དེའི་བཀའ་སྲུང་དེ་གི་གནས་རེ་རེ་ན་རྫོང་རེ་རེ། རྫོང་རེ་རེ་ན་བླ་མཚོ་རེ་རེ། དེ་དག་ཚང་མ་བཤད་དོན་རེད། རེད་རེད། དེ་གཅིག་རེད། དེ་གི་དེ་ད་ཞིབ་ཏུ་དེ་བཤད་དོན་རེད། གཉིས་པ་མ་འུ་ཆོ་མགོ་ལོག་ཁག་གསུམ་གི་འབྱུང་ཁུངས་ཡིན་ཟེར་རྒྱུ་དེ་ཡང་ད་གཉན་པོ་གཡུ་རྩེ་གི་སྲས་མོ་གསུམ་པ་དེ་ད་འབྲི་ལྷ་རྒྱལ་གི་སྲས་ཨ་འབུམ་གི་བུ་འབུམ་ཡག་གི་ཆུང་མ་བྱས་འདུག་གི། དེ་ནས་ གཉན་མོ་ཕག་ཐར་ལ་སོགས་པ་གཉན་པོ་གཡུ་རྩེ་གི་རིགས་རྒྱུད་དུ་རིམ་པར་མཆེད་ཆེ་རུང་མགོ་ལོག་གི་དཔོན་རྒྱུད་དུ་གཉན་པོ་གཡུ་རྩེ་གི་གདུང་རྒྱུད་ཡིན་ཟེར། ད་དེ་ཡང་རྒྱས་པར་བཤད་རྒྱུ་རེད། ཨོ་ལགས་སོ་ལགས་སོ། དེ་ནི་ད་གཉན་པོ་གཡུ་རྩེ་ཟེར་རྒྱུ་དེ་ང་ཚོ་གི་ངག་རྒྱུན་གི་དམངས་ཁྲོད་གི་གཏམ་རྒྱུད་ཡིན་ན་འདྲ། དེ་མ་ཚད་ད་ང་ཚོ་དམངས་གླུ་ཡིན་ན་འདྲ། དེ་ཚོ་ལ་ད་མང་པོ་ཞིག་གོ་གི་འདུག་ཨ། རེད། གཉན་པོ་གཡུ་རྩེ་གཉན་པོ་གཡུ་རྩེ་ཟེར་ང་རང་ལ་བག་ཆགས་ཟབ་མོ་ཞིག་འདུག་ཡིན་ན། རེད་རེད། ད་དེ་རིང་ལ་ཐེངས་དང་པོ་ཡིན་ངེས་ལ་ད་འདི་འདྲ་གི་མཇལ་རྒྱུ་གི་སྐལ་བ་ཞུ་བ་ཡིན། དེ་ན་ད་གཉན་པོ་གཡུ་རྩེ་ཟེར་རྒྱུ་དེ་མིང་ཐོགས་ཚུལ་དེ་ཆི་ཡིན་ན། གཉན་པོ་གཡུ་རྩེ་ཟེར་རྒྱུ་རྒྱུ་མཚན་དེ། རེད་རེད། ད་གཉན་པོ་གཡུ་རྩེ་ཟེར་རྒྱུ་འདི་མྱིང་ཐོགས་ཚུལ་གསལ་བོ་ར་ཟེར་མི་ཞིག་ད་སྤྱིར་གི་ད་ངོས་འཛིན་སྟངས་སྣ་ཁ་གཉིས་འདྲ་བཟོ་གི། གཅིག་རེད་རེད། དཔེར་ན་འདི་ཕྱི་སོ་གི་གཡུ་རི་གངས་ཆེན་རྩེ་རྒྱལ་ཟེར། སྤྱིར་གི་རྫ་རི་ཆ་གི་གཡུ་གི་མདོག་ཡིན་ན་དེའི་རྩེ་མོ་ན་གངས་ཡོད་ནོ། གངས་གི་རྩེ་འཛིན་ཅན་ཡིན་ནོ། ད་གཡུ་རྩེ་ཟེར། དེ་མོའི་ཐོག་ཁོ་ན་ཨེ་ཡིན་ན་བསམ་གྱི་གཅིག་དེ་རེད། གཉིས་རེ་འདོན་པ་གི་ནང་ན་ད་གཉན་པོ་གཡུ་ཡི་རལ་བ་ཅན་ཟེར་གོ་ནི་འདྲ་འདྲ། གཡུ་ཡི་ཐོར་ཚུགས་ལྡེམ་སེ་ལྡེམ་ཟེར་གོ་འདྲ། དེ་མོ་གི་ཡང་བྱ་ཁོ་གི། མདོར་ན་ད་གཉན་པོ་གཡུ་རྩེ་ཟེར། ཆུ་ལྷ་གཉན་པོ་རི་གཉན་པོ་ས་གཉན་པོ་ཟེར། ད་གཉན་པོ་ཟེར་རྒྱུ་ཆེན་པོ་ཟེར་གྱི་དེ་མོ་ཟེར་ན། རེད་རེད་རེད། ད་གཡུ་རྩེ་ཟེར་རྒྱུ་གཅིག་ན་སྤྱིར་གི་ཕྱིའི་གནས་རི་ཡང་ན་གནས་བདག་གི་མཚན་གི་ཆ་ནས་ཐོགས་གོ། རེད་གི་ལ། ད་གཉན་པོ་གཡུ་རྩེ་གི་འདི་ཕྱོགས་ན་ང་ཚོ་གི་མཚོ་འདི་ལ་ཞུས་མཚོ་ཟེར་གི་འདུག་ལེ། རེད། དེ་ན་ད་ཞུས་མཚོ་འདི་ལ་ད་མིང་ཐོགས་ཚུལ་གི་ཆ་ནས་ཡིན་ན་འདྲ། ད་དམངས་ཁྲོད་གི་གཏམ་རྒྱུད་ཡིན་ན་འདྲ། དེ་འདྲ་གི་ང་ཚོ་བཤད་སྲོལ་འདྲ་ཅི་ཡོད་ལ་ཨེ་རེད། རེད་ཡོད་འདྲ། དེ་ད་མིང་ཐོགས་ཚུལ་གི་འདི་ཞུས་མཚོ་ཟེར། ཞུས་མཚོ་དེ་ཅིག་མིང་ཐོགས་ལུགས་སྣ་ཁ་ཆ་ཟིག་ཡོད་གི། ད་དཔེར་ན་གཅིག་ཡིན་ན་འདི་འབྲི་ལྷ་རྒྱལ་འབྲི་ཨ་འབུམ་ཅན་པོ་འདི་ངོ་མ་ངོ་མཚོ་གི་ཁ་ཡོང་། ཕྱིས་སུ་ཞུས་མཚོ་གི་ཁ་ཡོང་ཟེར། དེ་གི་སྔ་ཕྱི་གི་དེའི་ཞུས་མཚོ་ཟེར་གོ་གི་ཟེར། དེ་མོ་ཟེར་ནི་ཟིག་གོ་གི། ཨོ་རེད། དེ་ད་ཕལ་ཆེར་མིན་ཁ་རེད། ད་ལོ་རྒྱུས་མང་ཆེན་ཟིག་ག་ངོ་མ་འདི་བར་འདི་ཡོང་ཟིག། ཨོ་རེད་རེད། དེ་གི་དེ་གཅིག་རེད། གཉིས་རེད། ད་འདི་ཅིག་ཞུས་སྐོར་མ་ཟེར། འཚོ་བ་བདེ་བ་ཟིག་བསྡད་ནི་ཡིན། ཞུས་སང་ཟེར། དེ་ཞུས་གི་ཞུས་དེ་གི། ཞུས་གི་ཞུས། ཨོ་ཡ། ཡང་། དེ་གི་དེ་དེའི་ཐོག་ནས་ཟེར་དེ་མོ་ཟིག་ག་བཤད་ཁོ་གི། དེ་ང་རང་གི་ལྟ་ཚུལ་ཟིག་ག་དཔེར་ན་ད་འདི་ནས་གཉན་པོ་གཡུ་རྩེ་གི་སྤྲེའུ་དེ་འབྲི་ཨ་འབུམ་གི་སྲོག་བསྐྱབས་བཏང་ངས། དེའི་བྱས་རྗེས་བྱས་ན་དགའ་རྟགས་བྱིན་རྒྱུའི་ཆེད་དུ། བྱས་པ་དྲིན་གཟོ་གི་ཆེད་དུ་ད་གཉན་པོ་གཡུ་རྩེ་གནས་གི་ནང་བསུས་སོང་ངས་དགའ་རྟགས་བྱིན་ན་ཟེར། དེ་ན་བྱས་རྗེས་བྱས་ན་གི་བྱས་དེ་ཨེ་ཡིན་ན་རེད། དེ་མོ་ཟིག་བསམ་གི་ཡོད། རེད། གཟིགས་མོ་ལྷན་རྒྱས། ཕྱོགས་བཞི་ཡི་གི་གནས་སུ་དང་འདི་སྒོ་གཡོན་ཕྱོགས་ཀྱི་ལྷ་གཡག་དཀར་པོ་དང་གཡས་ཕྱོགས་ཀྱི་རྒྱ་སྟག་དམར་པོ་སོགས་གཉན་པོ་གཡུ་རྩེ་གི་མཐའ་འཁོར་དུ་ངག་རྒྱུན་གྱི་ལྷ་སྒྲུང་འདྲ་མིན་སྣ་ཚོགས་དང་། ལོ་རྒྱུས་ཀྱི་ཤུལ་བཞག་གནས་རི་དང་མཚེར་གི་སྒྲུང་གིས་མི་ལོངས་པ་ཡོད། དེ་ཡང་རང་བྱུང་རིག་གནས་ཀྱི་བང་མཛོད་འདི་བསྐལ་བརྒྱའི་བར་དུ་བརྟན་པའི་བཀྲ་ཤིས་སྨོན་འདུན་ཡོད། གལ་ཏེ་ཁྱེད་རང་མགོ་ལོག་ལ་འགྲོ་ན་གཉན་པོ་གཡུ་རྩེ་ནི་ངེས་པར་དུ་འགྲོ་དགོས་པའི་གནས་མཆོག་ཅིག་རེད། ཡ་དགེ་རྒན། དེ་ན་ད་ལྟ་ང་གཉིས་ཡོད་ས་དེ་གཉན་པོ་གཡུ་རྩེ་གི་ཁ་ཕྱོགས་གང་དེ་ཕྱོགས་རེད། རེད། འདི་གཉན་པོ་གཡུ་རྩེ་གི་ནུབ་ཕྱོགས་རེད། ནུབ་ཕྱོགས། ཨོ་ཡ། ནུབ་ཕྱོགས་ས་རེད། ད་རེས་ང་ཚོ་ཞུས་མཚོ་ཡོད་ས་དེ། ཞུས་མཚོ་ཡོད་ས་དེ་བྱང་ཕྱོགས་རེད། བྱང་ཕྱོགས་རེད། ད་ནང་འུ་ཆོ་ཐུག་ས་གཅིག་སྒྲིལ་རྫོང་མཁར་གི་ཟུར་ཕོ་ལེ་ལེ་ཡོད་ས་དེ་ཤར་ཕྱོགས་རེད། ཨོ་རེད་རེད་རེད། ཞུས་མཚོ་གཉིས་འདི་བར་ལ་ད་རུང་ཆུ་ཚོད་1་འདྲ་ཅིག་རླངས་འཁོར་འགྲོ་དགོས་འདུག་ལེ། དེ་མོ་ཟིག་ཡོང་དགོས་མོ། ཨོ་ད་སྐབས་བབ་ཡོད་ཟིག་ལེ། ཐག་རིང་གི། ཨོ་རེད་རེད། དེ་ན་འདི་ནང་ལ་མཚོ་གཉིས་གོང་འོག་མཚོ་གཉིས་འདུག་འདི་གཉིས་མཚོ་དེ་ལ་མཚན་ཅི་ཟེར། རེད། འདི་ན་མཚོ་གཉིས་ཡོད་རེད། གོང་མ་བོ་ངོ་མཚོ་གོང་མ་རེད། གཞུག་མ་བོ་ངོ་མཚོ་གཞུག་མ་རེད། ད་ངོ་མཚོ་གོང་འོག་ཟེར། དེ་རེད། རེད། དེ་ན་མཚོ་འདི་གཉིས་ལ་ཡང་ཁོ་རང་གི་ད་དམངས་ཁྲོད་ཀྱི་གཏམ་རྒྱུད་འདྲ་ཡང་མིན་ན་བཤད་སྲོལ་འདྲ་ཅི་ཡོད་ལ་ཨེ་རེད། ཡོད་རེད། ཡ་ཡ། འདི་མཚོ་འདི་གཉིས་ཀ་གི་ལོ་རྒྱུས་ད་འདི་ངོ་མཚོ་གོང་འོག་གཉིས་ཀ་རེད། ཐམ་གཉིས་ཐམ་དང་མ་ཟེར་རྒྱུ་ཧུ་ན་ཞུས་མཚོ། ཞུས་མཚོ་གི་ཁ་དེ་ནས་འབྲི་ལྷ་རྒྱལ་གྱི་སྤྲེའུ་འབྲི་ཨ་འབུམ་དང་གཉན་པོ་གཡུ་རྩེ་གཉིས་ཐོག་མ་ངོ་འཕྲད་ས་རེད་མོ། ཨོ་རེད་རེད། ད་འདི་ནས་སྐབས་གཉིས་པ་དེ་ཡང་གཉན་པོ་གཡུ་རྩེ་གི་འབྲི་ཨ་འབུམ་མ་བརྫིས། ད་ཁྱོད་སང་ཉིན་ངོ་མཚོ་གོང་འོག་གཉིས་ཀྱི་བར་འདི་ཤོག་ད་གཡག་དཀར་ནག་གཉིས་ཀྱི་གདོང་ཁ་ཡེ་གི་ཡོད། དཀར་བོ་ཁོང་ཆོ་ཕྱོགས་རེད། ནག་པོ་དེ་ཁོའི་དགྲ་ཟླ་རེད། ད་ཁོས་མ་ཐུབ་པ་ཡོང་ནས་སྐབས་དེ་གཡག་ནག་པོ་དེ་ཁྱོད་མདའ་གི་རྒྱུ་བ་ཐུབ་སོང་ན་ཁྱོད་ཞིག་གི་མྱི་དྲིན་ཆེན་ཡིན། ད་ཁོ་ཆོ་དྲིན་ལན་གསབ་རྒྱུའི་ཆེད་དུ་སྤྲེའུ་མོ་གསུམ་པོའི་ནང་གི་གཅིག་ཁྱོའི་བུ་གི་ཆུང་མ་བྱིན། ད་ཁྱོད་ང་དང་དར་ནི་རེད་དེ་ཟེར་མོ། ཨོ་རེད་རེད་རེད། ཕྱི་ཉིན་ཁིར་གཉིས་ཧ་བ་གཉིས་མདའ་བཞིན་འཁོར་གསུམ་བསྐོར་རེ་ངོ་མཚོ་གོང་འོག་གཉིས་བར་གི་ད་ཡ་ཐ་ཡོང་ན་གཡག་དཀར་ནག་གཉིས་ཀྱི་གདོང་ཁ་ཡི་དེ་ག་བ་རྩི་དཀར་བོ་མ་ཐུབ་པ་ཡོང་དུས་ནག་པོ་མདའ་གི་རྒྱབ་བས་བསད་བཞག་ནི་རེད། ཨོ་རེད་རེད་རེད། ད་དེ་གི་མཚོ་གོང་འོག་གཉིས་ཀྱི་ནང་གཡག་གཉིས་ཀ་ཧ་རམ་ཆུང་སོང་འདྲ་གཅིག་གོ་མདའ་གི་རྒྱབ་བཞག་རེད། དེ་ནས་ད་གཏང་རག་གི་ཆེད་དུ་ད་དགའ་རྟགས་ར། ཨོ་རེད། ད་ཕྱི་ཉིན་ཁྱོད་ཁོའི་བུ་མོ་ཆ་ག་ད་ཡོད་ནམ་མཐའ་ཀ་ཡིག་ཟེར་གྱི་ཚོ་འདྲ་བྲག་དཀར་བོ་ཟིག་ཡོད་ནི་རེད། དེའི་ངོ་ནས་ཚུར་སེང་གེ་དང་འབྲུག་དང་སྦྲུལ་གི་རྣམ་པ་ཡིས་ད་ཉི་མ་ཉིན་རེ་ཉིན་རེ་ང་ག་ཁུ་ཁྱོད་སའི་ཐུག་ཐུབ་སོང་ན་མྱི་ཟིག་ལོག་འགྱོ། ད་སྤྲེལ་མོ་དངོས་སུ་ལོག་འགྱོ། དང་མ་འོ་དུ་སེང་གེ་གི་རྣམ་པ་ཡོང་བ་དེ་ཐུག་ཐུབ་སོང་ན། ད་མར་ཤོད་མ་ལག་དྲུག་གི་ས་ཟེར། མར་གི་ཁོག་གོ་ད་མ་ལག་དྲུག་ཟེར། མངའ་ཐང་རྒྱ་ཆེན་པོ་ཟིག་ཆོག་ཁང་ང་ཟེར། དེ་ཐུག་མ་ཐུབ་ན་སྤྲེལ་མོ་གཉིས་པ་བོ་འབྲུག་གི་རྣམ་པ་ཡིས་ངག་ཁྱེར་འོང་བ། དེ་གི་དེ་གི་ལས་ཐུག་ཐུབ་སོང་ན་ཡང་དུ་མངའ་ཐང་འབྲིང་ཟིག་ཆོག་ཐུབ་བ་ཟེར། དེ་གི་དེ་ཡང་ཐུག་མ་ཐུབ་ན་སྤྲེལ་མོ་གསུམ་པ་བོ་དུ་སྦྲུལ་གི་རྣམ་པ་ཡོང་བ། དེ་ཐུག་ཐུབ་སོང་ན་ད་མངའ་ཐང་ཆུང་བ་ཟེར། རྡོ་མཛི་སྨར་གསུམ་རྡོ་ཁོག་སྨར་ཁོག་མཛི་ཀ་ད་དེ་རྡོ་མཛི་སྨར་གསུམ་དེ་མོ་ཟིག་གི་ས་མངའ་དབང་བསྒྱུར་ཐུབ་བ་ཟེར། ད་དེ་ཆུང་རྒྱུ་མེད་གི་རེད། རེད་རེད་རེད། དེ་མོ་གི་ཟིག་དེ་གི་ད་ཁིར་གི་སང་ཧན་འདི་གི་ཉི་མ་དང་པོ་མ་བོ་སེང་གེ་ར་ཐུག་མ་ཐུབ། གཉིས་པ་མ་བོ་འབྲུག་ར་ཐུག་མ་ཐུབ། ཨོ་རེད། དེ་ཡིན་ཟིག་མོ། རེད་རེད་རེད། གསུམ་པ་མ་བོ་དེའི་སྦྲུལ་དུ་དེའི་མཐའ་ཀ་ཡི་ངོ་ནས་ཚུར་འོང་དུས་མདའ་དར་གི་རྔ་མའི་ངོ་ཟིག་རེག་དུས་སྙེ་མོ་མེ་ཏོག་ཐོན་ཟེར་ལོག་སོང་ངེ། དེ་ད་ཁིར་གི་བུ་འབུམ་ཡག་གཉིས་ཀ་ད་གཉེན་སྒྲིག་གི་དེའི་རྗེས་ད་སྙེ་མོ་ཕག་ཐར་ཟེར་རྒྱུ་དེ་འཁྲུངས་ངེ། དེའི་རྗེས་ནས་མགོ་ལོག་ཁག་གསུམ་གི་དཔོན་རྒྱུད་དུ་ཆགས་ནི་རེད། ད་སྟོད་དབང་ཆེན་འབུམ། བར་ཨ་སྐྱོང་འབུམ། སྨད་པདྨ་འབུམ། དེའི་མགོ་ལོག་ཁག་གསུམ། མགོ་ལོག་འབུམ་པ་ཁག་གསུམ་གི་དཔོན་རྒྱུད་དུ་ཚོ་བ་དེ་ཚོ་རིམ་བཞིན་ཆགས་ནི་ཡིན། རེད། དགེ་རྒན། ད་སྤྱིར་ན་ང་ཚོ་བོད་ཀྱི་ས་ཆ་དེ་གེ་སར་རིག་གནས་དེ་ཧ་ཅང་དར་ཁྱབ་ཆེན་པོ་རེད་ལེ། དེ་མ་ཚད་པ་ད་མགོ་ལོག་ལ་ཡང་ང་ཚོ་གེ་སར་རིག་གནས་དེ་ཧ་ཅང་ཕུན་སུམ་ཚོགས་པོ་རེད། དེ་ན་ད་གཉན་པོ་གཡུ་རྩེ་གི་མཐའ་འཁོར་ལ་ཡང་གེ་སར་དང་འབྲེལ་བའི་གི་དེ་འདྲ་རྒྱས་བཤད་འདྲ་དེ་འདྲ་བཤད་སྲོལ་འདྲ་ཡོད་ཨེ་རེད། རེད། དེ་ཡོད་ནི་རེད། ད་གཉན་པོ་གཡུ་རྩེ་འདི་འདི་གླིང་འབྲིང་རྒྱུད་ཀྱི་བླ་རི་ཡིན་ཟེར་དེ་ཡི་བཤད་སྲོལ་རེད། ཨོ་རེད། མདོ་མཁྱེན་བརྩེ་ཤེས་རྡོ་རྗེ་གི་ཆོས་སྒྲུང་ཟུར་མ་གི་ནང་ན་གཡུ་རྩེ་བྲག་ར་སྒོ་མེད་དུ་གཞི་བདག་བཙན་པོའི་དམ་ཕྲུག་ལས་ཟེར། ད་དགའ་བདེ་དེ་ཚོ་ལྷ་སྲུང་བཙན་མོ་གི་ཧོར་གླིང་འཐབ་དུས་ལུས་སོང་ནི་རེད། འདབ་མ་དེ་ཚོ་དཔའ་ནི་ཤོར་སོང་རེད། ད་དགྲ་ལྷ་དེ་ཚོ་ས་བཙན་ནོ་ད་ནི་དེ་གི་ད་འདི་ཡུལ་ལྷ་བཙན་ནི་གི་ལུས་སོང་རེད་ཟེར། ད་དེ་མོ་ལ་སོགས་པ་ཡོད་རེད། ད་སྔོན་ཆད་གི་སྒྲུང་ཡིག་ཆེ་བོའི་ནང་ང་དེ་མོ་རེད་ཟེར་མི་ཆེན་པོ་ཆེན་པོ་གི་ཅིག་རྐྱེན་མེད་གི། ཕྱིས་སུ་ད་ང་རང་ཉིད་ཡང་སྒྲུང་བ་ཟིག་རེད། སྒྲུང་ད་ཕལ་ཆེར་མང་བོ་ཟིག་བྲིས་དང་། སྒྲུང་118་འདྲ་ཟིག་གི་ཁ་བྱང་དང་བསྡུས་དོན་བྲིས་ཟིག་སྒྲུང་30་ནང་ཟིག་བྲིས་ཚར་ཟིག་རེད། རེད་རེད་རེད། དེ་ནང་གནམ་ལྕགས་ཕུབ་རྫོང་ཟེར་གྱི་བཟོ་འདྲ་དེ་གཡུ་རྩེ་དང་འབྲེལ་ཡོད་འདྲ་དེ་མོ་རེད། ཨོ་རེད་རེད་རེད། དེ་མ་ཚད་པ་གི་ད་འདི་མཐའ་འཁོར་ན་ཁོ་རང་གི་རྒྱས་བཤད་འདྲ་ཅིག་ཡོད་ལ། ཨོ་དེ་ཞིག་ཡོད་རེད། ད་འདི་ཁོར་ཡུག་ན་འདི་ངོ་ཕུག་སྟག་མོའི་ཡང་རྫོང་ཟེར། འདི་ཀླད་ན་ཡང་གེ་སར་གི་བཞུགས་ཁྲི་ཡོད་ཟེར་གྱི། ད་འདི་ནས་ཡང་ཧུ་ན་འདི་བཙན་གི་རྟ་ར་ར་ཟེར་གི། ལ་ལ་གི་གེ་སར་གི་རྟ་ར་ཡང་ཟེར་གི། ཨོ་རེད། ད་མོ་ད་ལྟ་སྐོར་ས་ནས་བྲག་ར་འདྲ་འདྲ། ད་གི་ད་ནང་ཨུག་ཆུ་ཡོང་སོ་གི་ཤིམ་སོ་གི་ཧར་ཀ་གི་དེ་ཡར་ཀ་དེ་ན་འདི། རྒྱ་ཚའི་ཤོ་ཁང་རྫ་ལུང་ཟེར་གྱི་འདྲ་འདྲ། ད་ནང་ཐོག་དང་བོ་འུ་གཉིས་ཀ་ཐུག་འདྲིས་ས་གི་ཕོ་ལེ་ལེ་མར་ཁྱིམ་མཚོ་མོ་དེ་ཡང་ངག་རྒྱུན་གི་བཤད་སྲོལ་གཅིག་ག་ད་རྒྱ་ཚ་ཞལ་དཀར་གི་ཕོ་བྲང་ངོ་མ་བོ་ལྕགས་ར་ན་ཡོད་གི་རེད། དེ་མ་རེད། རྗེས་གི་ད་ཕོ་བྲང་གི་བཞེངས་ས་གི་ཡ་གྱལ་གི་གཅིག་ཡིན་ཟེར་དེ་མོ་གི་བཤད་སྲོལ་ཡང་ཡོད་གི། ད་འདི་ཁོ་རང་ཁོར་ཡུག་མཐའ་འཁོར་ཆ་ག་ཧུ་ན་ཧར་ཀ་ས་ན་ཡང་གེ་སར་གི་ཆུ་ཁོལ། འབྲུག་མོའི་ཆུ་ཁོལ། རྒྱ་ཚའི་ཆུ་ཁོལ། ད་དེ་ཡི་ཁྲོ་ཐུང་གི་ཆུ་ཁོལ་ཟེར། ཆུ་ཁོལ་ཆ་ག་སོགས་སྔོན་ཆད་ནས་ད་ལྟའི་བར་དུ་མིང་མ་འགྱུར། ད་གེ་སར་ཆུ་ཁོལ་ནང་སོ་བླ་མ་འདྲ་དེ་མོ་ཆ་ག་འདུག་རྒྱུ། འབྲུག་མོའི་ཆུ་ཁོལ་ནང་སོ་མོར་མན་ཆ་ག་འཇོག་རྒྱུ་དེ་མོ་གི་མན་ཆད་ཡོད་ནི་རེད། ངོ་མ་རེད། རེད། དགེ་ལགས། ད་ཁྱེད་རང་གིས་ང་ཚོ་གཉན་པོ་གཡུ་རྩེ་དང་འབྲེལ་བའི་གི་སྒྲུང་ཡིག་ཅིག་ཡོད་ཟེར་ལེ། གནམ་ལྕགས་ཕུབ་རྫོང་ཟེར་ལེ། ད་དེ་ནང་གི་ད་ནང་དོན་མདོར་བསྡུས་འདྲ་དེ་ཅི་འདྲ་ཞིག་རེད། རེད། གནམ་ལྕགས་ཕུབ་རྫོང་དེ་ད་ང་རང་གི་བྲིས་ནོ་གི་གཉན་པོ་གཡུ་རྩེ་དང་འབྲེལ་ཡོད་གི་སྒྲུང་རེད་མོ། རེད་རེད་རེད། དེའི་ནང་དོན་དེ་སྤྱིར་གི་སྒྲུང་བཟོ་བྱ་དེ་ད་ཅིག་མགོ་ནས་རྔ་མའི་བར་དུ་བརྗོད་བྱ་ཧྲིལ་བོ་གཅིག་ཡིན་ནི། ད་དཔེར་ན་ལྷ་གི་ལུང་བསྟན་བར་འདི་གི་ས་ཆ་ཟིག་དབྱེར་འབྱེད་དེ་དེ་ནས་རྒྱལ་ཁ་ཟིག་བླངས་ནས་དེ་མོ་ཟིག་རེད་མོ། ཨོ་རེད། གནམ་ལྕགས་ཕུབ་རྫོང་དེ་དེ་མ་ཡིན་ནི། ད་གེ་སར་སྐུ་མ་འཁྲུངས་པའི་ཡར་སྔོན་གི་ལོ་རྒྱུས་ཚན་པ་རེ་ཡོད་ནི། ཡང་དེའི་རྗེས་གི་ལོ་རྒྱུས་ཡོད་ནི། གེ་སར་ད་དགུང་ལོ་ཡར་མཐོན་པོ་ལོག་སོང་དུས་མྱི་རྒན་ཡིན་ནི་བསྡད་བཀོད་པ་རེ་བཞག་ཅང་པོ་ཁོང་རིག་གི་ད་ཆོས་གི་འཁོར་ལོ་བསྐོར་ཡོད། གདོང་ཚོ་བ་གདོང་གི་རྩིབས་བརྒྱད་བཞག་གི་དེ་ཆ་གི་ཕྱོགས་ཕྱོགས་ནས་འགྲོ་དོན་བསྐྱངས་ཟིག་མོ། དེའི་སྐབས་གི་ཡང་ཡོད་ནི། ད་མདོར་ན་འདི་ན་གནས་ཆེན་པོ་སྒྲུབ་པ་བཀའ་བརྒྱུད་གི་གནས་ཡིན་ནོ། དེ་གི་དེ་འཁོར་དཔའ་ཐུལ་ཐམས་ཅད་གླིང་རྗེ་གེ་སར་རྒྱལ་པོ་དང་བཅས་པ་དུ་བྱོན་ནས་གནས་དེ་སོ་ནས་སྒྲུབ་པ་ཡི་མཚན་དང་བསྙེན་སྒྲུབ་ཡི་ད་སོ་སོའི་དེ་གི་ཉམས་དང་རྟོགས་པ་གི་སྒྲུང་གླུ་འདྲ་བླངས། ད་མཐར་གནམ་ལྕགས་ཕུབ་རྫོང་ཟེར། རྫོང་ཟིག་བླངས་ནས་དེ་མོ་ཟིག་རེད། མདོར་བསྡུས་ནང་དོན་མདོར་བསྡུས་ཟིག་རེད་རེད་རེད། ད་དེ་མ་ཚད་པ་ད་དགེ་ལགས་ཁྱེད་རང་གི་ད་རུང་ང་ཚོ་གེ་སར་གི་སྒྲུང་པ་ཅིག་རེད་ལེ། དེ་ན་དེ་ནི་ང་ཚོའི་གཉན་པོ་གཡུ་རྩེ་གི་མདའ་ན་ད་མཚོ་གོང་འོག་གཉིས་ཀྱི་ངོས་ན་ང་ཚོ་གི་སྒྲུང་ཐུང་ཐུང་ཅིག་ལེན་ན་ཆོག་རྒྱུ་རེད། ཆོག་ཆོག་ལགས་སོ་ལགས་སོ། ལ་ལ་ལ་མོ་རེ་ཨ་ལ་ཟི་ལིན། མ་ཐ་ལ་ལ་མོ་རེ་ཐ་ལ་ཟི་ལིན། སྐབས་སོ་སོ་གོང་མ་ལོ། ལྷ་ཡི་རི་ཚོ་ཡ། ཐིག་མ་ཡག་ལ་ལ་རེ་ལེན་རོགས་རེ་མཛོད། ས་འདི་ཡི་ས་ངོ་རེ་མ་ཤེས་རེ་ན། སྟེང་ནམ་མཁར་མ་ཤེས་ལོ། སྡིག་མཆོག་རེ་མཛེས་ཡ། འོ་ས་གཞི་པདྨའི་རེ་གདན་མཆོག་རེ་མཛེས། བར་ཡུལ་ནང་བཀྲ་ཤིས་རེ་རྟགས་བརྒྱད་རེ་ཚང་། དེ་མཐོང་མོ་ཞང་གི་རེ་ཆ་ཆུ་ཟིག་རེ་ཡ། ཁྱེད་ཀྱིས་གཟིགས་བཞིན་པ་ནི་བོད་སྐད་ལེ་ཚན་གངས་རི་རྩྭ་ཐང་རེད། གཟིགས་མོ་ལྷན་རྒྱས། དེ་ཡང་དུས་རྒྱུན་དུ་པར་ལེན་ལ་དགའ་ཞིང་རྡོ་རིགས་སྣ་ཚོགས་འཚོལ་བསྡུ་བྱེད་པ་ལ་དགའ་བའི་རྡོ་རྗེ་ལགས་ནི་མགོ་ལོག་གི་ཡུལ་འདི་ལ་དུང་ཞེན་ཆེན་པོ་ཡོད། ཟུང་བྲིས་རི་མོའི་སྒྱུ་རྩལ་གྱི་རྒྱུན་འཛིན་པ་ཡིན་པའི་ཆ་ནས། ཁོས་རང་གི་ལག་ཤེས་བཟོ་རྩལ་ལ་བརྟེན་ནས་མགོ་ལོག་གི་མཛེས་ལྗོངས་ཕྱོགས་བཞི་ལ་སྒྲོག་བཞིན་ཡོད། དེ་ཡང་དེ་རིང་རྒྱུན་འཛིན་པའི་གཏམ་རྒྱུད་ནང་དུ་ང་ཚོས་ཟུང་བྲིས་ཐང་གའི་སྒྱུ་རྩལ་གྱི་རྒྱུན་འཛིན་པ་རྡོ་རྗེ་ལགས་ངོ་སྤྲོད་ཞུ་རྒྱུ་ཡིན། དེ་ན་ད་ང་ཚོ་གི་ཕྱོགས་ན་མགོ་གཉིས་རི་མོ་དེ་བྲིས་ཚར་ར། བྲིས་ཚར་དུས་ད་བཟུང་སྐུ་གི་འདི་ནི་རི་མོ་དེ་ནས་རྒྱག་དགོས་ར། རེད་རེད་རེད། རྒྱག་ཚར་དུས། ད་གི་ད་འདི་སྟེང་གི་ད་གི་སྦྱོར་ཆས་དང་འདི་ཆ་ཅིག་རྒྱ་དག་ཟིག་ཚང་མ་བླངས། ད་གི་ད་ག་ཡི་ད་ཚོ་ད་ཁྲམ་ཁྲུམ་ཚོན་བླུགས་དུས་ད་ཚོ་ད་གི་ད་བླུགས་དུས་ད་ཚོ་སྟབས་བདེ་ཡག་ཅེ་ཡག་ཡོང་ནི་རེད། ཚོན་དེ་གི་ནང་མ་བླུགས་དགོས་ར། ཨ་རེད། ནང་མ་བླུགས་དགོས་ནི་རེད། ད་ཡི་ད་ཚོ་ད་ད་གི་འདི་ཆ་ཡ་ར་ཨི་ཙི་གི་ཟིག་མ་ར་འབུ་རེ་ཚོན་འདི། གན་ཆ་གི་སྦྱོར་ཆས་ཆ་གི་ཡོད་དུས་ཚོན་བླུགས་དུས་ད་ཚོ་ཧ་གོ་ནི་རེད། ཚོན་དེ་མ་བྲི་རྒྱུ་རེད་དང་བླུགས་རྒྱུ་རེད། བླུགས་རྒྱུ་རེད། བླུགས་རྒྱུ་རེད། རེད་རེད་རེད། དེ་ན་འདི་སྒྱུ་རྩལ་འདི་ལ་ཅི་ཟེར་རེད་མིང་དེ། འདི་མྱིང་ཟུང་བྲིས་རི་མོ་སྒྱུ་རྩལ་ཟེར། ཟུང་བྲིས་རི་མོ་སྒྱུ་རྩལ། ཡ་ཡ། ཁྱོད་རང་གིས་དེ་ཟུང་བྲིས་རི་མོ་སྒྱུ་རྩལ་དེ་གཉེར་ནས་ད་ད་བར་དུ་ལོ་ག་ཚོད་འདྲ་ཅིག་རེད་ཡོད་ཀྱི་རེད། ད་ཕལ་ཆེར་ལོ་2008་ནས་ལོ་གི་ནི་འགོ་བཙུགས་འདི་རེད། 2008་9་ལ་སྦྱོང་ཟིག་རེད་དང་བྲིས་ཟིག་རེད། སྦྱོང་ནི་རེད། སྦྱོང་ཟིག་རེད། སྦྱོང་ནི་རེད། 2002་གི་ནས་སྦྱོང་འདུག་དེ་ནས་2009་གི་ལོ་ཡང་གཅིག་སྦྱོང་ནི་རེད། དེ་ཞིང་ཆེན་རེད། མཚོ་སྔོན་ཞིང་ཆེན་ནས་དེ་གི་སོང་སྦྱངས་ནི་རེད། དེ་ནས་རིམ་པ་རིམ་པ་མཚོ་སྔོན་ཞིང་ཆེན་གི་དེ་གི་ཁྲིམས་དགེ་རྒན་ཟེར། ཁྲིམས་དགེ་རྒན་རེད། རེད། དེ་རྒྱ་རེད། རེད། རེད། རྒྱ་རེད། ཨོ་རེད། དེ་ནས་སྦྱངས་ནི་རེད། དེ་ནས་རིམ་པ་རིམ་པ་ད་2016་གི་ལོ་ཡང་རྒྱ་ནང་མ་ཧྲང་ཧའེ། ཧྲང་ཧའེ་སོང་འདུག་དེ་གི་དེ་མཛེས་རྩལ་གི་ཕྱོགས་དེ་གི་ཧྲང་ཧའེ་མཛེས་རྩལ་སློབ་གླིང་རེད། ཨོ་རེད། དེ་གི་སློབ་ཆེན་རེད། རེད། དེ་གི་དེ་དེ་སོང་དེ་གི་མཛེས་རྩལ་གི་ཕྱོགས་ད་དེ་ནས་ཇུས་འགོད་གི་ཕྱོགས། གཙོ་བོ་ཇུས་འགོད་གི་ཕྱོགས་རེད། ཨོ་རེད། དེ་གི་ཇུས་འགོད་གི་ཕྱོགས་ནི་ཚོན་གི་མདོག་མདོག་དེ་གཙོ་བོ་སློབ་ནི་རེད། ཨོ་རེད། མདོག་བཟོ་ལྟ་དེ་སློབ་ནི་རེད། མདོག་རྒྱབ་ལྗོངས་དེ་དང་། དེ་ནས་ཁྱོད་རང་དངོས་སུ་གི་ད་འདི་འདྲ་གི་ཐོན་རྫས་ལས་དེ་ལོ་ག་ཚོད་ཡིན་གྱི་རེད། ད་ཕལ་ཆེར་ལོ་བདུན་དེ་མོ་ཟིག་རེད། ལོ་བདུན་ཟིག་ཨེ་ཡིན། ད་ཅིག་དེ་མོ་ཙ་གི་ཙིག་ཙ་གི་ཙིག་ལས་དེ་མོ་འདྲ་འདྲ་རེད། དེ་ན་ཁྱེད་རང་གིས་ད་ཟུང་བྲིས་རི་མོ་སྒྱུ་རྩལ་འདི་ཆེས་ཐོག་མ་ལ་འབྲི་བསམ་རྒྱུ་གི་འདུན་པ་ཡིན་ན་ཡང་ན་དེ་འདྲ་གི་བསམ་པ་ཡོད་དུས་ནམ་ཚོད་རེད། ད་ལྟ་ཕལ་ཆེར་ད་ཆུང་དུས་ནས་རི་མོ་གཅིག་གཅིག་དགའ་གི། ཨོ་རེད། དེ་ནས་རི་མོ་ཡག་པ་མི་བྱུང་གི་ར། དེ་ནས་རི་མོ་འབྲི་རྒྱུ་དགའ་གི། དེ་ཡི་ད་ཚོ་ད་འདི་2000་གི་ལོ་རེད། 2000་གི་ལོ་ང་ལྷ་ས་སོང་། ཨ་རེད་རེད། དེ་ནས་ལྷ་ས་སོང་དེ་ཡི་ད་ཚོ་ད་ཐོག་དང་ཟུང་བྲིས་རི་མོ་ད་རིག་ནི་རེད། སྒྱུ་རྩལ་ད། ད་རེད། དང་པོ་རིག་དུས་ད་ཚོ་ད་ཅིག་ཡ་མཚན་ཡག་གི། རེད་རེད་རེད། ད་གི་དེ་ནས་ཅིག་བྲིས་དེ་ན་ད་དུ་གང་ན་ལི་ཧུན་ཨ་ཛ་ཧ་མ་གོ་གི། དེ་ནས་ཅིག་རྩ་ཡ་མ་ར་ང་གྲོགས་པོ་ར་དུ་ཆ་དེ་དེ་མོ་རི་མོ་ཡག་པ་བཟོ་གི། ད་ཆི་རིག་ལས་ནི་རེད། རེད་རེད། དེ་གི་གང་ན་ཡོད་གི་དེ་ཟེར་དྲིས། སྐད་ཆ་དྲིས་ནི་རེད། ཨོ་རེད། སྐད་ཆ་དྲིས་ན་དེ་ནས་གསལ་བོ་མི་ཤེས་གི། ཨོ་རེད། དེ་ད་ཚོ་ད་ཕལ་ཆེར་འུ་ཅིག་དེ་གི་ ཉུང་གི། དེ་ནས་ད་ཕྱིར་རང་གི་ཚང་མ་དེ་འབྲི་དེ་ཡི་བཤད་དེ་ཡི་ཐ་ཚོ་ད་འུ་ཆོ་ཐོག་དང་པོ་མགོ་ལོག་ཁུལ་གི་ཟབ་སྦྱོང་དེ་མོ་ཟིག་གི། ཨོ་རེད། དེ་སོང་ཐ་ཚོ་ད་2008་རེད། ཨོ་རེད། 2008་གི་ལོ་ཡིན་ཐ་ཚོ་ད་འདི་བཟང་བྲིས་གི་རི་མོ་འདི་རེད། ཨོ་རེད། དེ་ཡིན་ཐ་ཚོ་ད་ཡ་མཚན་དགའ་གི། རེད་རེད་རེད། ད་སོང་ངས་ཤི་རི་སློབ་དེ་ཐ་ཚོ་དེ་གི་ཆ་རྐྱེན་རྣམས་དེ་མོ་ཡ་མཚན་མེད་གི། རེད་རེད། དེ་གི་ད་ཤི་གི་དགའ་གི་ཡ། རེད་རེད། ད་རི་མོ་ཤེས་ཆབ་གི་དགའ་གི་རེད། རེད་རེད། དེ་གི་ཡ་མཚན་དགའ་གི། དེ་གི་ད་སོང་དེ་གི་ད་ཤི་རི་སློབ། རེད་རེད། དེ་གི་ད་དེ་དུས་ཡུན་མང་བོ་ཟིག་མ་རེད། ཟླ་གཅིག་ན་འདྲ་དེ་ནས་ཉི་མ་གཉིས་ཀ་ན་དེ་མོ་ཟིག་རྩ་བཞི་དེ་ཡོད་འདྲི། ཨོ་རེད། དེ་གི་ད་ཤི་རི་མ་སློབ་ཐ་ཚོ་དེ་ཡ་ན་གོ་སྐབས་སོང་ཐ་ཚོ་སློབ་ས་མ་རེད། རེད་རེད། དེ་ཡང་ཐག་རིང་འགྱོ་དགོས་ན་དཀའ་ག། རེད་རེད། ཁྱིམ་ད་དེ་ནས་དཀའ་ག། ཡ་མཚན་དགའ་གི། དེ་ཡི་ཐ་ཚོ་ད་ཉི་མའི་གུང་སོང་དེ་གི་དེ་ནས་ཤི་རི་གྲུ་ཁྱེར་ར་ད་ཁྱེར་སོང་ཉི་མའི་གུང་། ཨོ་རེད། དེ་དགེ་རྒན་ང་ད་ནང་ནས་འདུག་ན་ཆོག་ཟེར། ཨོ་རེད། དེ་ཆོག་ཟེར། ཨོ་རེད། དེ་ང་གི་སློབ་གྲོགས་ཡོད་གི། ཨོ་རེད། དེ་ཡང་ཁིར་གི་ཅིག་དགའ་གི། རེད་རེད། དེ་གི་ད་ང་གཉིས་དེ་ནས་སློབ་དེ་རེད་དེ་ཤི་རི་འདྲ་འདྲ་བས། རེད་རེད། དེ་ཐ་ཚོ་ད་ཅིག་མཇུག་འབྲས་ཡ་མཚན་ཡག་པོ་ཡོང་ད། རེད། ཁྱོད་རང་གིས་ད་འདི་འདྲ་གི་བརྩམས་ཆོས་ཆ་ཚང་གི་བྲིས་ཤེས་དེ་ནམ་ཚོད་རེད། 2009་རེད། 2009་གི་ད་དགུན་ཁ་དེ་མོ་ཟིག་རེད། དེ་མོ་ཟིག་ད་དགེ་རྒན་གི་ད་ཁྱོད་ཅིག་བྲིས་ད་བ་གི། དེ་ནས་ཐང་ག་གི་ཕྱོགས་ནས་ཅིག་བྲིས་ཟེར། ཨོ་དེ་གི་རེད། ཙོང་ཁ་བ་དེ་བྲིས། རེད། ད་ཁྱེད་རང་གི་བཟང་བྲིས་རི་མོ་སྒྱུ་རྩལ་དེ་2008་ལོ་ནས་འགོ་བཙུགས་ནས་ད་བར་དུ་ད་མི་ལོ་10་ཙམ་ཅིག་སོང་ཟིག་ལེ། རེད། དེ་ནང་ནས་ཁྱེད་རང་གིས་བལྟས་ན་བརྩམས་ཆོས་ཡག་ཤོས་དེ་ག་འདི་ཡིན་གྱི་རེད། བརྩམས་ཆོས་ཡག་ཤོས་དེ་ཕལ་ཆེར་ད་མགོ་ལོག་ལྷ་མིག་རེད། མགོ་ལོག་ལྷ་མིག་དེ་ཨེ་རེད། རེད། ཨོ་རེད། མགོ་ལོག་ལྷ་མིག་འདི་ད་ཁུལ་རིམ་པ་ཡིན་ན་དེ་ནས་ཞིང་ཆེན་རིམ་པ་ཡིན་ན་རྒྱལ་ཁབ་རིམ་པ་ཡིན་ན་དེ་ནས་མང་བོ་འགྲེམས་སྟོན་སོང་། དེ་གི་བྱ་དགའ་ཡང་ཐོབ། ཨོ་རེད། དེ་གི་མཚན་སྙན་འདྲ་འདྲ་ཡང་ཁོང་རྣམ་པའི་ནང་དེ་ཡིན་ནི་རེད། རེད་རེད། ཡིན་ན་ཡང་ཅིག་རི་མོ་འདི་འདྲ་མཚོན་ན་ང་རང་ཉིད་ཀྱི་སེམས་ནང་ཡོང་ནི་རི་མོ་ཟིག་རེད། ད་ཁྱེད་རང་གིས་འདི་འདྲ་གི་ང་ཚོ་ཆི་ཟེར་གི་རེད། སྤྱི་གཉེར་ཁང་སྤྱི་གཉེར་འདུག་ཨ་ད་ལྟ། རེད། དེ་ནས་འདི་ནང་ལ་ད་སློབ་མ་དེ་ཚོ་དང་མཉམ་དུ་འདི་འདྲ་ཅིག་ང་ཚོ་གི་བཟང་བྲིས་རི་མོ་སྒྱུ་རྩལ་དེ་གཉེར་གི་འདུག་ཨ། རེད་རེད། དེ་ནས་མ་འོངས་པ་ལ་ཁྱེད་རང་ལ་ད་རེས་འཆར་གཞི་འདྲ་ག་འདྲ་ཡོད། མ་འོངས་པ་ན་ད་བར་ཡིན་ན་སློབ་སྦྱོང་གི་སྐབས་རེད། དེ་ད་ཚོ་མ་འོངས་པ་ན་སློབ་སྦྱོང་ཟིག་ཡག་པོ་ཟིག་ཡེད་ཀྱི། རེད། དེ་ནས་མཛེས་རྩལ་གི་འདི་ཕྱོགས་ཅིག་སློབ་སྦྱོང་ཡེད་ཀྱི། རྗེས་མ་ཡིན་ཟེར་ན་ཅིག་ས་གནས་གི་དེ་གི་ཡང་ཅིག་མཛེས་རྩལ་ལ་དགའ་བའི་དེ་ནས་མྱི་མང་པོ་ཡོད་གི། དེ་ནས་སློབ་སྦྱོང་འགྱོ་དགོས་ན་ཅིག་ཐག་རིང་འགྱོ་དགོས་ན་དཀའ་མོ། དེ་གི་ཐག་ཉེ་ས་ཡིན་གྱི་ན་ཅིག་སྟབས་བདེ་ནི་དེ་མོ་གི། དེ་ཚོ་ཡང་ཅིག་ཁོང་ཚོ་ཡོང་དུས་ཅིག་སློབ། རེད། དེ་གི་དེ་ཚོ་ཅིག་མ་འོངས་པ་ན་ཅིག་རྩབ། ཨོ་རེད། དེ་འདྲ་གི་འཆར་གཞི་ཡོད། ལགས་སོ་ལགས་སོ། དེ་ན་ངས་འདི་ནས་ད་ཁྱོད་རང་གི་བཟང་བྲིས་རི་མོ་སྒྱུ་རྩལ་དེ་ཡར་ངོ་ཟླ་ལྟར་འཕེལ་བའི་བཀྲ་ཤིས་སྨོན་འདུན་ཞུ་ལེ་ཡིན། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཁྱེད་ཀྱིས་གཟིགས་བཞིན་པ་ནི་བོད་སྐད་ལེ་ཚན་གངས་རི་རྩྭ་ཐང་རེད། སྐལ་བ་བཟང་པོ་ལ་གངས་ལྗོངས་གཏམ་རྒྱུད་སྒྲོག་གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། ང་ནི་མདོ་འཛིན་པ་སྒྲོལ་དཀར་ལྷ་མོ་ཡིན། དེ་རིང་གི་སྐལ་བཟང་ལ་ཡི་ཚན་པ་ལ་གཟིགས་པ་དགའ་བསུ་ཞུ། མཚོ་སྔོན་མགོ་ལོག་ཁུལ་དུ་རོལ་དབྱངས་མཁན་པོ་རུ་གྲགས་པའི་གཞོན་ནུ་ཞིག་ཡོད། ཁོས་གསར་རྩོམ་གནང་བའི་བརྩམས་ཆོས་ཆུ་ཁོལ་བུ་མོ་དང་མགོ་ལོག་སྐོར་བྲོ་ཞེས་པ་སོགས་ས་ཆ་རྡོ་ཆ་རུ་གཅིག་ཡོད། དེའི་འཕྲོས་ཀྱི་ཆུ་ཁོལ་བུ་མོ་ནི་ཁོས་རང་གི་མ་ཡུམ་ལ་ཕུལ་བའི་གཞས་ཡིན། གཤམ་ལ་ང་ཚོས་མགོ་ལོག་གི་རོལ་དབྱངས་མཁན་པོ་འཆི་མེད་ཚེ་རིང་ལ་རྒྱུས་ལོན་ཙམ་བྱས་པའི་ཞོར་དུ་ཁོའི་གཏམ་རྒྱུད་ལ་གསན་པར་བྱ། དེའི་ཧར་ཅིག་དེ་ནི་ར་ཙི་ཙམ་པ་ཞིག་ལོང་ཨ། ཆུ་ལི་བུ་མོ། དེ་ནི་ཡང་སུས་སོ་ད། ཆུ་ལི་བུ་མོ་བུ་མོ། དེ་ནང་ན་ཅིག་ཀི་རི་ཟིག་དམངས་ཁྲོད་ཀྱི་རྣམ་པ་ཟིག་ཅིག་ནང་འདྲེན་ན་ཧྲ་གི་བསམ་གྱི་ཟེར། ཨོ་ཡ། ཆུ་ལི་བུ་མོ། ཡ་འཆི་མེད་ཚེ་རིང་ཁྱོད་བདེ་མོ། བདེ་མོ། རེད་རེད་རེད། ད་ཁྱོད་མཚོན་རྒྱུ་ན། ད་མགོ་ལོག་ས་ཁུལ་གི་ན་གཞོན་གཞས་གདངས་རྩོམ་པ་པོ་ཟིག་ད་རེད། དཔེར་ན། ད་ཁྱོའི་བརྩམས་ཆོས་རེད་དག་ཞིག་མང་ང་མདོ་དབུས་ཁམས་གསུམ་དག་ཞིག་ས་ཁྱབ་རྡོ་ཁྱབ་སོང་ད་དེ་མོ་ཟིག་རེད། དེ་ཡིན་གྱི་ན་ད་ཐོག་མར་དེ་རིང་འདི་ནས་ཞིག་བཤད་དགོས་ནོ་ཟིག་ཐོག་མར་ཁྱོད་རང་གིས་ད་དེ་གཞས་གདངས་གསར་རྩོམ་མ་འཇུག་གོ་དུས་ས་ཚོ་དེའི་སྐབས་སུ། ད་སློབ་སྦྱོང་ཆི་ཡིན་ན་དེ་ཁྱོད་རང་གི་རང་ཉིད་ཀྱི་སློབ་སྦྱོང་ཡིན་ནི་གི་བརྒྱུད་རིམ་དུ་མ་ར་ཐུང་ཐུང་ཟིག་བཤད་ན། རེད་རེད་རེད། རང་གི་ཆུང་ཆུང་འདི་ཞིག་གླུ་དབྱངས་ཧ་ལས་པ་དགའ། རེད་རེད། དེ་གི་དགའ་ནི་རྐྱེན་གི་དེ་གི་ངེད་གི་ཨ་ཕ་དེ་གང་གི་གླུ་དབྱངས་དགེ་རྒན་རེད། ཨོ་ཁྱོད་ཨ་ཕ་གླུ་དབྱངས་ གླུ་དབྱངས་དགེ་རྒན་རེད། དེའི་བག་ཆགས་གི་ངར་གི་ཞིག་གླུ་དབྱངས་གི་ཐོག་ནས། ད་ཨ་ཕ་རི་ཁྲིད་ནས་དེ་གི་གླུ་དབྱངས་དབྱངས་ཡིག་གཙོ་བོ་དབྱངས་ཡིག་གི་ཐོག་ནས་ཙི་གི་ཙི་གི་ཁྲིད་འདི་རེད། རེད་རེད། ཁྲིད་དེ་དེ་གི་ནས་རང་གི་དེའི་ཐོག་ནས་དགའ་བཞིན་རང་གི་དེའི་ཐོག་ནས་མོས་པ་འདྲ་བཏང་ད། རེད་རེད། དེ་ནས་རིམ་བཞིན་དུ་དམའ་འབྲིང་མཐར་ཕྱིན་སོང་དུས་དེ་ང་རྒྱལ་སྲིད་སློབ་གྲྭའི་ནང་འགྱོ་རྒྱུའི་ཡུ་བ་གི་ད་གཏན་འཁེལ་རེད་ད་མོ། རེད་རེད་རེད། དེ་རྒྱལ་སྲིད་སློབ་གྲྭའི་ནང་2005་གི་ལོ་ང་རྒྱལ་སྲིད་སློབ་གྲྭའི་ནང་སོང་རེད། ཨོ་འདི་མཚོ་སྔོན་ མཚོ་སྔོན་རྒྱལ་སྲིད་སློབ་གྲྭ་རེད་གོ། རེད་རེད་རེད། དེ་གི་རྒྱལ་སྲིད་སློབ་གྲྭའི་ནང་ནས་གཙོ་བོ་ཆེད་ལས་འདྲ་འདྲ་གང་གི་གླུ་ལེན་རྒྱུ་རེད། ཨོ། གླུ་ལེན་རྒྱུ་ཡ། ཁྱོད་རྒྱལ་སྲིད་སློབ་གྲྭའི་ནང་ད་གླུ་ལེན་རྒྱུ། གླུ་ལེན་རྒྱུ་རེད་མོ། འོ་ན་ཁྱོད་འདི་གཞས་གདངས་འདི་གསར་རྩོམ་ཡེད་རྒྱུ་ད་དེ་ཕྱོགས་ཆི་ཟིག་ག་སྤྲོ་བ་དང་ད་དེ་ཆི་ཟིག་རྒྱབ་ནས་ཧ་ར། རེད་རེད། ངི་ཆེད་ལས་ངོ་མ་བོ་རྒྱལ་སྲིད་སློབ་གྲྭའི་ནང་ནས་གཙོ་བོ་གླུ་ལེན་རྒྱུ་རེད། རེད་རེད། གླུ་ལེན་རྒྱུ་རང་གི་དེ་ཆ་རྐྱེན་འདྲ་མེད་གི་ཡ། དེ་གི། རེད་རེད། རེད་ཆ་རྐྱེན་མེད་གི། དེ་གི་ནི་རྒྱལ་སྲིད་སློབ་གྲྭའི་ནང་ང་དགེ་རྒན་ཟིག་ཡོད་མོ། རེད་རེད་རེད། དགེ་རྒན་ཝང་ཅན་ཀྲུང་ཟེར་གྱི་ཟིག་དེ་གི་ད་གཞས་གདངས་ལྡེམ་སྒྲོག་གི་ཐོག་ནས་ངེད་ཅག་ཁྲིད་གོ་ནི་རེད་མོ། ཁྲིད་དུས་ཨོ་ཡ་དགེ་རྒན་གིས་ང་དེ་གི་ཁྱོད་དབྱངས་ཙམ་ན་ཕལ་ཆེར་ཧྲ་རྒྱུ་རེད། དེ་གི་ད་གཞས་གདངས་ལྡེམ་སྒྲོག་ཐོག་ནས་ཅིག་སློབ་སྦྱོང་ནས་ཅིག་འབྲས་བུ་ཧྲ་གི། རེད་རེད་རེད། དེ་དགེ་རྒན་གིས་ང་དེ་བཤད་ད། ཨོ་རེད། ད་དེ་རིགས་ད་ཁྱོད་ཕལ་ཆེར་དེ་ད་ཁྱོད་ད་སྐབས་ཀྱི་ལས་ཀ་འདི་ཕལ་ཆེར་དགེ་རྒན་གྱི་ཁྱོད་ དགེ་རྒན་གི་ཁ་ཕྱོགས་ལྟར་འདི་རེད། རེད་རེད་རེད། ཐོག་མར་གླུ་དབྱངས་གི་ཁ་ཕྱོགས་འདྲ་འདྲ་ཨ་ཕ་རེད་མོ། དེ་ནས་རིམ་བཞིན་དུ་དབྱངས་ཙམ་ཞིག་གང་གི་ཁ་ཕྱོགས་ལྟར་འདི་དགེ་རྒན་དེ་རེད། དགེ་རྒན་ཝང་ཅན་ཀྲུང་ཟེར་གྱི་དེ་རེད། ཨོ་རེད། ཨོ་ཡ། དེ་ནས་གང་གི་རྒྱལ་སྲིད་སློབ་གྲྭའི་ནང་མཐར་ཕྱིན་སོང་དུས་དེ་གི་ད་རང་གི་ད་རུང་གླུ་དབྱངས་ལེན་གླུ་དབྱངས་ཙམ་གྱི་ཐོག་ནས་སློབ་སྦྱོང་རྒྱུ་མོས་པ་འདྲ་ཡོད་གི་མོ། རེད་རེད་རེད། དེ་གི་ད་འདི་ནས་སློབ་ཆེན་དེ་གི་དངོས་གཞི་དེ་ཆ་ཚང་མ་གང་གི་ད་པེ་ཅིན་རོལ་མོ་སློབ་གླིང་། ཧྲང་ཧའེ་རོལ་མོ་སློབ་གླིང་། ཨོ་རེད། དེ་སོང་ནི་རེད་མོ། རེད་རེད་རེད། སོང་ནས་དེ་གི་གཙོ་བོ་སྦྱང་རྒྱུ། ད་དེ་ནང་ད་ཕལ་ཆེར་ད་གསར་རྩོམ་གི་ད་གཞས་གདངས་གསར་རྩོམ་ལ་ཞུགས་ཟིག་རེད། རེད། གཞས་གདངས་བརྩམས་རྒྱུ་དེ་རེད། གཙོ་བོ་གཞས་གདངས་བརྩམས་རྒྱུ་དེ་ཞོར་གི་རོལ་མོ་སྒྲིག་བཟོ་ཕྱོགས་ནས། རོལ་མོ་སྒྲིག་བཟོ། ཨོ་ཡ། རོལ་མོ་སྒྲིག་བཟོ་དེ་གི་ད་གཞས་གདངས་ལྡེམ་སྒྲོག་གི་ཐོག་ནས། དེ་ད་དེ་གི་ང་ཚོ་སྒྲ་ལེན་རྒྱུ། གློག་ཆས་ཀྱི་ཕྱོགས་ནས་དེའི་ག། ཨོ་ཡ། དེའི་ཕྱོགས་ནས་ཡང་སྦྱངས་ནི་རེད། སྦྱངས་ཡིས་ད་ལོ་ཕལ་ཆེར་དྲུག་འདྲ་ཟིག་སྦྱངས་ཟིག། ལོ་དྲུག་ན། ཨོ་ཡ། དངོས་གཞི་མཐར་ཕྱིན་དུས་དེ་མོ་ཟིག་སྦྱངས་བཏང་ཟིག། རེད་རེད་རེད། ད་དེ་འདྲ་ཚོ་ཁྱོད་ད་ཁྱོད་རང་གི་ད་ཆེད་སྦྱོང་གི་ལ་ཁ་ནས་ཟེར་གྱི་རེད། དེ་འདྲ་ཚོ་ད་དཔེར་ན་སྒྱུ་རྩལ་སློབ་གྲྭ་གི་ནང་ནས་མཚོ་སྔོན་མི་རིགས་སྒྱུ་རྩལ་སློབ་གྲྭ་གི་ནང་ནས་ལོ་གསུམ། ལོ་གསུམ་རེད་མོ། ད་གི་ད་ཧྲང་ཧའེ་ར་པེ་ཅིན་ནས་ལོ་དྲུག། ད་ལོ་དགུ་གི་རིང་ཁྱོད་རང་གི་ཆེད་སྦྱོང་སྦྱངས་ཡོང་ཟིག། དེ་འདྲ་ཚོ་ད་ཐོག་མར་ཁྱོད་རང་གི་ཆེད་སྦྱོང་སྦྱངས་དུས་ངས་ཕྱིར་རང་ངས་ད་ཕལ་ཆེར་ད་ཁྱོད་རང་གི་བརྩམས་ཆོས་ཐོག་མ་དེ་གང་ཡིན་གྱི་རེད། བརྩམས་ཆོས་ཐོག་མ་དེ་ཨ་མ་ཟེར་གྱི་ཟིག་མོ། ཨོ། ཨ་མ་ཟེར་གྱི། ཨོ་ཡ། དེའི་ཡང་དུ་ངི་ཀྲུང་གོ་རོལ་དབྱངས་དུས་དེབ་ཀྱི་ཐོག་ཧད་ནི་རེད། ཧད་ཡང་བྱ་དགའ་ཟིག་ལོན་ཐལ་མོ། ཨོ་རེད། དེ་གི་ཐོག་དང་པོ་ཡང་སྤྲོད་རྒྱུ་ཨ་མ་ཟེར་གྱི་དེ་ཡིན། ཨོ་དེ་རེད། དེ་ན་ཡ་ད་ཁྱོད་ད་བརྩམས་ཆོས་ཀྱི་ནང་ནས་ཟེར་གྱི་རེད། ད་བརྩམས་ཆོས་རིགས་ཀྱི་ནང་ནས་ཁྱོད་ཨ་མ་འདེམས་དོན་གི་དམིགས་ཡུལ་ཆི་ཟིག། ཨ་མ་འདེམས་དོན་ནི་ང་མཚོ་སྔོན་སྒྱུ་རྩལ་སློབ་གྲྭའི་ནང་ནས་རང་གི་དེའི་གླུ་དབྱངས་ཐོག་ནས་འབད་པ་ཡིས་དེ་གི་ད་རང་གི་ལུས་ཀྱི་དཀའ་ཚེགས་འདྲ་རིག་དང་ཟིག་པ། དེ་དང་རང་གི་ཧོང་ནད་པ་འདྲ་ལོག་ཐལ་མོ། ཨོ་ཡ། ཧོང་ནད་པ་འདི་དེ་གི་ངེད་ཀྱི་ཨ་མ་གི་ལོག་ཅིག་ང་ངེས་ཟེར་འདུག་ནི་རེད། ལོག་གཅིག་ག་ངོས་ཟིན། ད་ཁྱོད་སློབ་གྲྭ་ཡོད་གྲྭ་ཚུལ་མ་ར་ཨ་མ་ཟི་ར་ཡོང་ངེ། ཟི་ར་ཡོང་ད་ད་ཟ་མ་ལས་དེ་ཡིན་འདུག་དེ་གི་རྒྱུན་ལྡན་གི་སྨན་འཐུང་འཇོག་གི་སྨན་ར་འཐུང་མི་ཐུབ་པ་དེ་མོ་ཟིག་ལོག་འཇོག་གི་མོ། དེ་གི་ཨ་མ་གི་ཟི་ར་འདུག་འདུག་དེ་ཡིན་ནི་རེད། དེ་གི་རང་གི་ཅིག་ངོ་མས་ད་དྲིན་ཆེན་ཨ་མ་ཟིག་ཚང་མས་ཤེས་ནི་རེད་ཅིག་ག་རེད། དེ་གི་རང་གི་ལྷག་གི་ར་དེ་མོ་ཟིག་གི་སློབ་སྦྱོང་གི་ཡིན་འདུག་གོ་དེ་ཨ་མ་ཟིག་ཟུར་ན་འོ་ནོ། ཨོ་ཡ། རང་གི་སློབ་སྦྱོང་གི་དེ་གྲུབ་འབྲས་དེ་ཨ་མ་རག་ལས་གི་རེད། རེད་རེད། དེ་གི་རང་གི་དེ་གི་ཨ་མ་ཟེར་གྱི་ཟིག་ཡང་བསམ་ནི་རེད། རེད་རེད། བསམ་ཚུལ་བསམ་དོན་ནི་རེད། དེ་ཅིག་བརྒྱུད་རིམ་འདྲ་འདྲ་བོ། རེད་རེད་རེད། རེད་རེད་རེད། དེ་ན་ད་རེད་རེད་རེད། དེ་ད་ཐོག་མར་ཡིན་གྱི་ན་ད་ཁྱོད་དེ་བར་ནས་ཡང་ད་ཁྱོད་རང་གི་ཨ་མ་བཟོ་ད་ལས་དབྱངས་ཡིག་ད་ཐོག་དང་བོ་ཁྱོད་ད་ཀྲུང་གོའི་གླུ་དབྱངས་དུས་དེབ་ཀྱི་ལ་ཁ་དེ་ད་དེ་དགའ་རྟགས་ཟིག་ཐོབ་སོང་ཟིག་རེད་རེད། དེ་ཡིན་གྱི་ན་ད་དཔེར་ན་ད་ངས་ད་འུ་ཚོ་མདོ་དབུས་ཁམས་གསུམ་ན་ཟེར་གྱི་མེད་གི། དེ་མོ་ཟིག་ལ་ཞིག་ས་ཆེ་བར་རྡོ་ཆེ་བ་གསུམ་ད་དེ་ངས་ཅིག་བརྗོད་བྱ་འབུར་དུ་ཐོན་པའི་དེ་མོ་དབྱངས་གང་ཡིན་གྱི་རེད། ད་དབྱངས་ཡིག་ད་གཙོ་བོ་ཆུ་ལེན་བུ་མོ། དབྱངས་ཅན་ལྷ་མཛེས་གླིང་ཆུ་ལེན་བུ་མོ་ཕལ་ཆེར་བསྟན་གྱི་རེད། དེ་ད་མང་ཚོགས་ཀྱིས་ཤེས་ནི་བརྩམས་ཆོས་ཟིག་རེད་རེད། ཆུ་ལེན་བུ་མོ་དེ་ཐོག་མར་ཁྱོད་རང་གིས་འབྲི་གོ་ཁྲ་ཚོ་དེའི་སྐོར་གྱི་ཅིག་བརྒྱུད་རིམ་ཟིག་བཤད་ན། རེད། ཆུ་ལེན་བུ་མོ་གཙོ་བོ་ཐོག་དང་པོ་ངས་དབྱངས་འགྲོ་ས་ཆུ་ལེན་བུ་མོ་མ་རེད་མོ། དེའི་གླུ་ཚིག་རྩོམ་པ་པོ་དགེ་རྒན་བློ་བཟང་རིན་ཆེན་རེད། བློ་བཟང་རིན་ཆེན། ཨོ་ཡ། བློ་བཟང་རིན། དགེ་རྒན་བློ་བཟང་རིན་ཆེན་གྱིས་དང་མ་ཐོག་དང་པོ་ལུག་རྫི་བུ་མོ་ཟེར་གླུ་ཚིག་བྲིས་ཟིག་རེད། ངས་དེ་རང་གིས་དེ་ཚོར་བ་གི་རང་གིས་དེ་གླུ་ཚིག་དེ། དེ་དང་མ་ཟིག་དབྱངས་བྲིས་བཏང་ནི་ཟིག་རེད་མོ། རེད་རེད་རེད། རང་གིས་དེ་གི་དེ་ཐོག་དབྱངས་ཟིག་བརྒྱབ་རེད། ཆུ་ལེན་བུ་མོ་དེ་དབྱངས་ལྟ་བུ་ནི་རེད་ཡ། འོ་དེ་གི་དགེ་རྒན་བློ་བཟང་རིན་ཆེན་གྱི་དབྱངས་འདི་ཧ་ལས་པ་ཟིག་ཡག་གི། ཁོའི་དབྱངས་ཚིག་འདི་སོ་མ་འབྲི་དེབ་ཟིག་གོ་དེ་ཟིག་རེད་རེད་རེད། དེ་གི་ཆུ་ལེན་བུ་མོ་དགེ་རྒན་འདི་ཕལ་ཆེར་ཟླ་གཉིས་གསུམ་ཟིག་བྲིས་བཞག་ད་མོ། གླུ་ཚིག་དེ། ཨོ་རེད། གླུ་ཚིག་དེ་ཁིར་གེ་ཁོང་རིག་ཁིར་གེ་བཤད་རྒྱུ་ཡོད་གི། ད་ཞིག་གི་དཀའ་ཚེགས་ཆེ་ནོ། ཆི་ག་ཟིག་ད་ཆུ་ལེན་བུ་མོ་ཟིག་ནང་དེ་ཟིག་བུ་མོ་ཟིག་ཡར་ལངས་འདུག་གི། དེ་གི་ཆུ་ཁ་སོང་ནི་ཆུ་ལེན་ནས་ཕྱིར་ར་དེ་གི་ཐབ་ཁ་སྒྲིག་རྒྱུ། རེད་རེད་རེད། དེའི་བར་གི་བརྒྱུད་རིམ་ཐུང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 ་ཟིག་ནང་ན་ཁིར་གེ་དེ་གླུ་ཚིག་དེ་འཛོམས་དགོ་གི། དེ་གི་དཀའ་མོ་དཀའ་མོ་ཟིག་རེད་ཟིག་དེ་གི་ཟླ་གསུམ་འདྲ་ཟིག་ངའི་ལག་ཐོན་ད་མོ། རེད་རེད། ཐོན་དང་དེ་གི་ད་ངས་དབྱངས་དེ་ལྷན་ན་ཡང་ཡང་བསྐྱར་ཅིག་སྦྱར་དེབ་ཟིག་ཡོད་ག་རེད་རེད། དེ་འདི་གི་དེ་གི་ད་ངེད་གཉིས་གླུ་ལེན་སེ་ལེན་མཁན་ཅིག་ཏུ་ད་ངེད་གཉིས་ཇུ་ཡི་དེ་དབྱངས་ཅན་ལྷ་མཛེས་གླིང་ན། ཨོ་རེད། མཛའ་གི་བསམ་གྱི་དེ་ངེད་གཉིས་ཀྱི་ཇུ་ཡི་དེ་གི་ངེད་ཅག་གསུམ་པོ་ཇུ་ཡི་དེ་གི་2011ལོ་མཚོ་སྔོན་ལོ་སར་དགོང་ཚོགས་ཀྱི་ཐོག་དེ་ལེན་ནི་རེད་མོ། ཨོ་རེད་རེད་རེད། ཆུ་ལེན་བུ་མོ་རེད། རེད། གླུ་རྒྱ་འཆི་མེད་ཚེ་རིང་གིས་མ་ཡུལ་ལ་ཕུལ་བའི་བརྩམས་ཆོས་ཆུ་ཁའི་བུ་མོ་དང་མགོ་ལོག་སྐོར་བྲོ་སོགས་ལ་ཀུན་གྱིས་དགའ་བསུ་ཆེན་པོ་ཐོབ་བཞིན་ཡོད། 2015ལོར་ཁོས་ད་དུང་ལོ་དུ་མ་ལ་འབད་བརྩོན་བྱས་པ་བརྒྱུད་དེ་འཚོལ་བསྡུ་དང་ལེགས་སྒྲིག་བྱས་པ་མ་ཟད། དུས་རབས་ཀྱི་རོལ་དབྱངས་རྣམ་པ་བསྲེས་ནས་དུས་རབས་རོལ་དབྱངས་ཀྱི་རྣམ་པ་ལྡན་ལ། སྲོལ་རྒྱུན་རོལ་དབྱངས་ཀྱི་ཁྱད་ཆོས་མ་ཤོར་བའི་མགོ་ལོག་སྐོར་བྲོ་ཡི་དབྱངས་མང་པོ་བརྩམས་ནས། མགོ་ལོག་ལ་སྐོར་བྲོ་ཡི་དབྱངས་མེད་པའི་སྟོང་ཆ་ཁ་སྐོང་བྱས་ཤིང་། དུས་མཚུངས་སུ་མགོ་ལོག་དམངས་ཁྲོད་སྐོར་བྲོ་ཡི་རོལ་དབྱངས་ལ་འཛིན་སྐྱོང་སྤེལ་གསུམ་བྱེད་ཐུབ་ཡོད་པ་རེད། ད་ཐེངས་གི་དེ་སོ་ཨ་རྡོ་གི་འུ་ཅག་གི་དེ་བྲོ་རེད་གོ་ན། དེ་ཁིར་གི་སྒྲོམ་གཞི་འདྲ་འདྲ་ཆགས་ཟིན་ན་གཙོ་བོ་ཁིར་གི་གཙོ་བོ་གང་གི་དམངས་ཁྲོད་དང་ཆོས་ལུགས་དེ་གི་ད་བཀྲ་ཤིས་བརྗོད་རྒྱུ་དེ་རྣམ་པ་ཟིག་རེད་ཡ། སྒྲོམ་གཞིའི་ཐོག་ནས་སྣ་ཁ་གསུམ་གི་ཐོག་ནས་ཡོད་གི་རེད། ད་དམངས་ཁྲོད་ན་སོ་ཨ་རྡོ་གི་རྣམ་པ་རེད། དེ་གི་སོ་ཨ་རྡོ་མགོ་ལོག་གི་ཆེས་དམངས་ཁྲོད་གི་ལག་ཤེས་གཞས་གདངས་ཟིག་རེད་མོ། དེ་གི་དེ་འུ་ཅག་གི་ཤུལ་ལུགས་ཅིག་ཅི་ཟེར་གོ་འགྲོ་ཅིག་ཅིག་དྭངས་གཙང་རྣམ་པ་ཡིན་དུས་ཅིག་དེའི་རྣམ་པ་བརྗོད་ནི་རེད། དེ་གི་ཉེ་མོ་ཆོས་ལུགས་ཀྱི་རྣམ་པ། ཆོས་ལུགས་ནང་ན་རོལ་ཆས་ནང་ནས་ད་དུང་འདྲ་འདྲ་ད་དྭངས་ཤག་འདྲ་འདྲ་དེའི་ཕྱོགས་ནས་རྣམ་པ་མང་བཟོ་གི་མོ། དེ་ཡང་ཁིར་ཅེ་ཁིར་ཅེ་ཅེ་ཙམ་སོང་ན་དེ་གི་དེའི་འཕྲོ་ནས་ད་ཅིག་བོད་གི་འཚོ་བ་གི་རྣམ་པ་ཡིན་ནའང་བཞི་ཤི་དེ་ཤོར་ན་དེའི་སྒོ་ནས་ཅིག་ཟོག་དེ་གོ་དེའི་རྣམ་པ་ནི་རི་མགོ་ན་ཡོད་ནས་ཡང་དེ་ཅིག་དེའི་རྣམ་པ་དེ་བརྗོད་དགོས་གི་ཡ། དེ་གི་གསུམ་པ་མང་བོ་ད་ཆི་ཟེར་ན་དེ་བཀྲ་ཤིས་བརྗོད་གི་ནང་ད་ཚང་མ་གི་དེའི་ཚགས་གོ་ནང་ཅིག་རྣམ་པ་བཀྲ་ཤིས་གི་རྣམ་པ་དེ་ཡེད་དགོས་གི་བསམ་གྱི་འཆར་གཞི་དེ་ངེས་དེ་རེད་རེད་ཡ། རེད་རེད་རེད། འཆི་མེད། དེ་ན་འདི་ནས་ད་ཁྱོད་མགོ་ལོག་སྐོར་བྲོ་ཟིག་ད་དེང་དེ་མོ་ཞིག་ས་ཆེ་རྡོ་ཆེ་སོང་ད་དེང་གི་སྐོར་བྲོ་ཆེ་བསྒྲིགས་གི་དེ་མོ་ཟིག་ལས་ཡོད། རེད། དེ་ད་དབྱངས་ཚང་མ་ད་ཁྱོད་གསར་རྩོམ་ཡིན་དེ་མོ་ཟིག་རེད། དེ་ཡིན་གྱི་ན་ད་འདི་ད་མགོ་ལོག་སྐོར་བྲོ་ཟིག་ད་དེ་མགོ་ལོག་ས་ཁུལ་མ་ཡིན་པར་ཞིག་ད་ས་གནས་སོ་སོ་ནང་ཞིག་བོད་ཁམས་ནང་ཞིག་དགའ་བསུ་ཐོབ་གོ་ནི་དེ་མོ་གི་ཆེ་བསྒྲིགས་ཟིག་རེད། དེ་ཡིན་གྱི་ན་འདི་ཁྱོད་ཐོག་མར་འདི་གཞས་གདངས་གི་ཕྱོགས་ནས་ ཁྱོད་ལམ་མ་འཇུག་གོ་དྲ་ཚོ་ད་དཀའ་ལས་མང་ང་བརྒྱབ་ཡོད་ཀྱི་རེད། རེད་རེད། ད་ཡིན་ན་ད་འདིའི་རྒྱབ་ལྗོངས་དང་དེ་འདི་སྟེང་ཁ་བརྡ་ཐུང་ཐུང་ཟིག་ན། རེད་རེད། མགོ་ལོག་སྐོར་བྲོ་ད་གཙོ་བོ་རང་གི་ཀུན་སློང་དུ་ཅི་ཡོང་ད་ཅི་ད། རང་གིས་ད་གླུ་བ་མང་ང་ཡང་རྩོམ་ཟིག་རེད། རེད་རེད་རེད། གླུ་བ་མང་ང་ཡང་རྩོམ་ཟིག་གཙོ་བོ་ད་དེ་གི་གླུ་བ་མང་ང་ཡང་རྩོམ་ཟིག་རེད་རེད། དེ་གི་རང་གི་ཕ་ཡུལ་ཅིག་ཤ་རེ་ལུས་ན་ལུས་རྒྱུ་དབྱངས་གི་ཐོག་ནས་ཅིག་ནུས་པ་ཟིག་ཨེ་ཐོན་ན་ཅིག་ལུས་རྒྱུ་དེ་མོ་ཟིག་གི་འཆར་གཞི་ཡོད་དང་ད་མོ། རེད་དེ་རེད། བསམ་བློ་དུ་ད། ད་དེ་གི་རང་གི་ཕ་ཡུལ་ཆི་ཟིག་ལས་དགོས་ཟེར་ན་དེ་རང་གི་ཅིག་ནུས་ཤུགས་ཅིག་མི་ཤེས་གི། རེད་རེད། ཆི་ལས་དགོས་ད་ངས་དབྱངས་གི་ཐོག་ནས་ཆི་ཟིག་ནུས་པ་གཏོང་དགོས་ཟེར་དེ་བཤད་རྒྱུ་མེད་གི་རེད། དེང་སང་སྐོར་བྲོ་གི་ཐོག་ནས་ཞིག་ས་ཆ་རྡོ་ཆུ་བའི་སི་ན་འཆམ་གོ་འདུག་དེ་རེད་མོ། རེད་རེད། སི་ན་འཆམ་གོ། ཨོ་ཡ་ལི་ཕུང་གཞུང་ལི་ཕུང་གི་བདེ་ཐང་གི་ཐོག་ནས་དེ་ནས་སྦྱོང་དེ་རེད། གཙོ་བོ་ལོ་ལོན་ཆ་གི་རེད་རེད། འཆམ་གི་རེད། དེ་གི་ངས་འདང་བརྒྱབ་ཏུ་དེ་གི་མགོ་ལོག་ག་སྐོར་བྲོ་ཧ་ཅང་ཉུང་གི་མོ། རེད་རེད་རེད། ཉུང་གི། དེ་གི་མགོ་ལོག་གི་ས་གནས་གི་འཆམ་གོ་ཅོ་གཙོ་བོ་ད་རྔ་བའི་སྐོར་བྲོ་ཡུལ་ཤུལ་སྐོར་བྲོ་མཚོ་ལྷོ་སྐོར་བྲོ་དེ་ཕྱོགས་ནས་འཆམ་གོ་གི། དེ་གི་རང་གི་ར་མགོ་ལོག་སྐོར་བྲོ་ཟེར་གྱི་ཟིག་མགོ་ལོག་ར་སྐོར་བྲོ་ཟིག་གི་དེ་མོ་ཟིག་ཡོད་ན་བསམ་གྱི་རང་གི་དེ་བསམ་བློ་དུ་ད་མོ། རེད་རེད། དེ་གི་མགོ་ལོག་སྐོར་བྲོ་ངི་དེ་གི་ལས་ཀྱི་འཆར་གཞི་འཐེན་དང་མོ། རེད་རེད་རེད། འཆར་གཞི་འཐེན་དེ་གི་གཙོ་བོ་ད་དབྱངས་རེད། ང་ས་ནས་གཙོ་བོ་དབྱངས་བརྩམ་རྒྱུ་རེད། དབྱངས་བརྩམས་ན་ཡིན་ད་མིན་ད་དམངས་ཁྲོད་དང་མཐུན་དགོས་གི་རེད། རེད་རེད་རེད། དམངས་ཁྲོད་དང་མཐུན་དགོས། དམངས་ཁྲོད་མཐུན་ན་རང་གི་དམངས་ཁྲོད་དང་རྒྱུས་ལོན་ཡིན་དགོས། རེད་རེད་རེད། ཨོ་ཡ་རྒྱུས་ལོན་གཙོ་བོ་དབྱངས་རྟ། ལྷག་པའི་མགོ་ལོག་གི་དམངས་ཁྲོད་ཀྱི་དབྱངས་རྟ། དེ་ཕྱོགས་ནས་རྒྱུས་ལོན་ཡིན་དགོས། རེད། དེ་གི་རང་གི་ས་ཆ་སོ་སོ་རྫོང་དྲུག་ཡོད་ནི། རྫོང་དྲུག་གི་སྐོར་ར་ཡི་ད་ལོ་ལོན་འདྲ་ན་དང་མ་གི་བྲོ་དུ་ཆི་མི་བཞིན་ན་དབྱངས་རྟ་ཆི་མི་བཞིན་ན་དེའི་འཚོལ་བསྡད་གི་སོང་། རེད་རེད། ད་ཐོག་དང་མ་ལུས་སྔོན་ན་ད་སོང་། ཁྱེད་ཀྱི་རྫོང་ཁག་སོ་སོ་སོང་ས་ཞིག་འཚོལ་ཨོ་ཡ། བསྡད་ཟིག་ག་རབ་ཞིག་དེ་གི་རང་གི་དེ་འཚོལ་བསྡད་ནི་རེད། རེད་རེད། འཚོལ་བསྡད་འདི་དེ་གི་ད་འཚོལ་བསྡད་ལ་མང་ང་ཡིན་ཟིག་མོ། རེད། ལ་མང་ང་ཡིན་ཟིག་ད་དེ་གི་དེའི་གཞི་ཡིན་འདི་གི་དེ་གང་གི་དམངས་ཁྲོད་དང་མཐུན་ནས་དེ་ནས་དེང་རབས་དང་ཟུང་འབྲེལ་ཡིན་ནས་དེ་གི་ཡང་བརྩམས་ཟིག་མོ། རེད་རེད། དེ་མོ་བརྒྱུད་རིམ་དེ་མོ་ཟིག་རེད། ཨོ་རེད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 ། 2018ལོ་ཡི་རྒྱལ་སྤྱིའི་དྲུག་གཅིག་བྱིས་པའི་དུས་ཆེན་གྱི་ཉིན་མོ་ལ། འཆི་མེད་ཚེ་རིང་གིས་མཚོ་སྔོན་ཟི་ལིང་ནས་བརྩམས་ཆོས་གསར་པ་གངས་ཅན་བྱིས་གླུ་ཞེས་པ་འགྲེམས་སྤེལ་བྱས་པ་རེད། བརྩམས་ཆོས་འདི་ནི་མཚོ་སྔོན་དང་བོད་ལྗོངས། སི་ཁྲོན། ཡུན་ནན། དེ་བཞིན་དུ་ཀན་སུའུ་བཅས་ཞིང་ལྗོངས་ལྔ་ཡི་བོད་ཁུལ་དམངས་ཁྲོད་དུ་དར་ཁྱབ་བྱུང་ཡོད་པའི་བྱིས་གླུ་ཕྱོགས་བསྒྲིགས་བྱས་ཏེ། ལོ་5ཡི་དུས་ནང་བསྡུ་སྒྲིག་ལེགས་འགྲུབ་བྱུང་ཡོད་པ་རེད། རེད་རེད། ད་དཔེར་ན་ཁྱོད་ད་གི་འདི་མགོ་ལོག་སྐོར་བྲོ་ད་ངས་དབྱངས་བརྩམས་མི་དེ་སྙན་ལ་ངས་སྒྲིག་སྦྱོར་ཡིན་འགྲེམས་སྤེལ་ལས་ཞིག་ད་ཡིན་གྱི་ད་སྐབས་ཡིན་གྱི་ན་ཞིག་ད་ཞིག་ས་ཆ་རྡོ་ཆ་སོང་ད་ནི་དེ་མོ་ཟིག་རེད། དེ་ཡིན་གྱི་ན་ཡང་གོ་ཚུལ་ཡིན་ན་ཁྱོད་རང་གིས་ཅིག་བྱིས་གླུ་ཟིག་གྲ་སྒྲིག་ཡེད་གི་ད་གོ་ཟེར་ག་ཡོད་མོ། རེད་རེད། ད་བྱིས་གླུ་དེ་དེའི་ཕྱོགས་ནས་ཅིག་ཁ་བརྡ་ཟིག་ཐུང་ཐུང་ཟིག་ན། རེད་རེད། འདི་བྱིས་གླུ་འདི་ངི་འདི་ལས་ལོ་5འགོར་སོང་མོ། རེད་རེད་རེད། དེ་གི་ལོ་5གི་དེ་ལས་དོན་འདྲ་འདྲ་ཆི་ཟིག་ཡིན་ན་ངི་མགོ་ལོག་སྐོར་བྲོ་ངི་ན་ངི་དེ་འཆར་གཞི་དུ་ཡོད་མོ། ཨོ་དེ་ངི་ཟིག་གི་ངི་ཟིག་གི་འཆར་གཞི་ཡོད། འཆར་གཞི་ཡོད་དོན་ཆི་ཟིག་ཡིན་ན་རང་གི་སློབ་གྲྭ་སོ་སོ་སོང་འདིར་2019ལོ་ང་དགེ་རྒན་འདིར་མོ། གཅིག་སྒྲིལ་རྫོང་བོད་ཡིག་སློབ་འབྲིང་ནང་ལ་ཡང་དགེ་རྒན་འདིར། ཨོ་ཁྱོད་དེ་ནང་དགེ་རྒན། ཨོ་ཡ། རེད། དེའི་སྟེང་དེ་དེ་གི་ཞ་ཡི་ཆ་ག་གླུ་མེད་གི། རེད་རེད་རེད། གླུ་ཧ་ཅང་ཉུང་གི། རེད། དེ་གི་ད་རང་གི་ཡང་བྱིས་པ་ཆ་ག་ཅིག་ང་གླུ་རེ་ལས་ན་དམངས་ཁྲོད་ད་ཧ་ཅང་གླུ་ག་བྱིས་གླུ་མང་གི། གཙོ་བོ་གླུ་གཞས་ཚིག་གི་ཕྱོགས་ནས་ཡོད་གི། རེད་རེད་རེད། གཞས་ཚིག་ཕྱོགས་ནས་ད་ཅིག་ད་མཛུ་གུ་རྩི་ཚིག་འདྲ་འདྲ། ད་ཅིག་རེད། གྲུབ་པ་ཆག་ལ་འདྲ་འདྲ། རེད་རེད། ད་ཅིག་ཨམ་སྲུ་སར་གི་ཨ་མའི་མེར་གི་ཨ་ཐེ་ཐེར་གི་ཟེར་བ་འདྲ་དེ། རེད་རེད། ད་ཅིག་རང་བྱུང་ཁོར་ཡུག་དང་མཐུན་ནས་ཡོད་ག་རེད་རེད། དེའི་ཕྱོགས་ནས་གླུ་ཚིག་ཧ་ཅང་མང་གི། རེད་རེད། དེ་ཡིན་ན་དེ་གི་དེ་ཆ་ག་ངས་དབྱངས་ཟིག་ལས་ན་དེ་ཧ་ཅང་ཡག་རྒྱུར་བསམ། དེ་གི་རེད་རེད། འདི་ནས་དགེ་རྒན་ཧུང་ཧྲིན་ཡོད་གི་རེད། རེད་རེད། ང་དེ་འདི་ན་སོང་འདུག་གི་དེ་གི་ང་གཉིས་ཁ་བརྡ་བྱས་དེ་གི་ཁིར་གི་རེད་ལྟར་ང་མང་ཚོར་དེ་ཡོད་གི་མོ། རེད་རེད་རེད། བྱིས་གླུའི་ཐོག་ནས་གླུ་ཚིག་ཐོག་ནས། བྱིས་གླུ་གི་གླུ་ཚིག་ གླུ་ཚིག་ཐོག་ནས་དེ་གི་ད་ཁིར་གི་ང་ར་རྒྱབ་སྐྱོར་གི་ཁྱོད་དེ་མོ་ཟིག་ལས་ན་ཧ་ཅང་ཡག་གི། ཞ་ཡི་ཆ་ག་གླུ་ཉུང་ཉུང་རེད། དེ་དེ་གི་དེ་མོ་ཟིག་བྱ་ལས་ན་ཡག་གི་བསམ། དེ་གི་རང་གི་དེ་ཀུན་སློང་དུ་ཅིག་དང་དེ་གི་ད་ངའི་ལས་རྒྱུའི་འཆར་གཞི་འཐེན་དང་འཆར་གཞི་འཐེན་ནི་ད་ལོ་5རང་གི་གློག་བརྙན་འཚོལ་བསྡད་གི་སོང་མོ། ཁོ་ར་མདོ་དབུས་ཁམས་གསུམ་གི་དེ་སོང་ནི་རེད། ད་དབུས་གཙང་ཁམས་པ་དེ་གི་ཨ་མདོ་ས་དེ་ཁོ་ར་ཁོ་ར་སོང་ནི་རེད། རེད་རེད་རེད། དེ་འཆར་གཞི་ད་དེ་གི་དཔེར་ན་གླུ་ནང་ནས་བགོ་བཤའ་བགོ་བཏང་ནས་ད་དེ་གི་དབུས་གཙང་གི་རྣམ་པ་ར་དགོས་གི་རེད། རེད་རེད་རེད། ཁམས་པ་གི་རྣམ་པ་དགོས་གི། ཨ་མདོ་གི་རྣམ་པ་དགོས་གི་རེད། རེད་རེད། ད་དེ་གི་དེའི་ཐོག་ནས་ཡང་གི་ཐོག་ནས་ཡང་འདང་རྒྱག་ཆོག་གི། དེ་གི་ད་རང་གི་འཚོལ་དུས་སུ་གི་རང་དམངས་ཁྲོད་གི་ཡང་ད་འཚོལ་དུས་འཚོལ་དུས་དེའི་འདུག་ད་དེ་གི་དམངས་ཁྲོད་གཞི་ཡིན་འདུག་ད་དེང་རབས་གི་རོལ་མོ་གི་ད་ཅིག་གྲུབ་ཆ་ཡིན། ཨོ་གྲུབ་ཆ་ཡིན། གྲུབ་འདུག་གི། ད་དེ་གི་ཞི་ལི་འདི་ལས་ནི་རེད་མོ། རེད་རེད། དེ་གི་ད་ཁིར་གི་ངི་དེ་གི་རོལ་མོ་ལས་བཏང་ན་ད་དེ་ཁིར་གི་བརྙན་རིས་དགོས་གི་རེད། རེད་རེད་རེད། བརྙན་རིས་འདང་རྒྱག་དགོས་ན་ད་ཞ་ཡི་བྱིས་པ་རེ་བརྙན་རིས་བླངས་དུས་བཏང་ན་ཡང་བྱིས་པ་དེ་དང་ལེན་ཡིན་མིན་མི་ཤེས་མོ། ད་དེང་སང་བྱིས་པ་གི་གཙོ་བོ་ལྟ་རྒྱུ་ཆི་ཟེར་ན་འགུལ་རིས་གི་ཕྱོགས་ནས་རེད་མོ། རེད་རེད་རེད། རེད། འགུལ་རིས། ཨོ་རེད། འགུལ་རིས། དེ་གི་ད་རང་གིས་ར་དེ་གི་འགུལ་རིས་ཟིག་ལས་ན་དེ་བསམ་ད། ད་དེ་ཞིག་གི་འགྱུར་སྒོ་ཆེ་གི། དཀའ་ཚེགས་ཆེ་གི། རེད་རེད། ད་དེ་གི་ད་གཙོ་བོ་ངས་ལས་རྒྱུ་ཁ་ཕྱོགས་འདྲ་འདྲ་བྱིས་པ་དེ་ཆ་གི་དང་ལེན་ཡེད་རྒྱུ་དེ་དམིགས་ཡུལ་དེ་རེད། རེད་རེད། དེ་ཡིན་དུས་དེ་གི་ད་འགུལ་རིས་རྣམ་པ་ལས་རྒྱུ་ངས་ཅིག་འཆར་གཞི་འཐེན་དང་། འགུལ་རིས་རྣམ་པ། ཨོ་ཡ། འགུལ་རིས་ལ་ནི་དེ་གི་འགུལ་རིས་དེ་གཙོ་བོ་ད་དེ་གི་རང་གི་དང་མ་ཁིར་གི་དེ་ཉམས་མྱོང་དེ་ཡོད་མ་མྱོང་། དེ་གི་ད་ག་ནི་ད་ཧ་ཅང་དཀའ། ད་ཐོག་ན་ནང་ན་མྱི་སྣ་གི་ཁིར་གི་རི་མོ། རེད་རེད། ཨོ་འབྲི་དགོས་གི་རེད། རེད། ད་བོད་གི་ཆ་ལུགས་ད་ཁིར་གི་གོན་པ་ད་ཨོ་དེ་ཕྱོགས་ནས་བོད་དང་མཐུན་ནས་དེ་གི་མདོ་དབུས་ཁམས་གསུམ་གི་གོན་པ་གི་རྣམ་པ་ཚང་མ་ཡོད་འདིར་ནང་ན། དེའི་དེ་ངས་ཅིག་གི་ལོ་15་རེད། 15་དེ་འགུལ་རིས་ཁིར་གི་འཁྲབ་གཞུང་དུ་ཅིག་ར་ངས་ཅིག་ལས་ནི་རེད། ཨོ་རེད། རེད། ད་ནང་གི་འགུལ་རིས་གི་དེ་གི་གཙོ་བོ་ཅིག་ཁིར་གི་མི་སྣ་རེད། མི་སྣ་དེ་གི་ཡུལ་ལྗོངས། དེ་གི་ཁིར་གི་འཛུགས་སྐྲུན། བོད་གི་འཛུགས་སྐྲུན་གི་ཕྱོགས་ནས་དེའི་ཕྱོགས་ནས་ཐམས་ཅད་དུ་ཡོད་ནི་རེད་མོ། ངས་རྫ་ལྷན་ལྷན་ལོང་ཨ། ཨ་གཅིག་ཆ་གཅིག་ལོང་། ཨ་གཅིག་ཆ་གཅིག་སེ་ར་ར་གཅིག་སེ་ར་ར་གཅིག་ཨ་གཉིས་ཆ་གཉིས། ཨ་གཉིས་ཆ་གཉིས། ར་མ་ནི་གཉིས། ར་མ་ནི་གཉིས། ཨ་གསུམ་ཆ་གསུམ། ཨ་གསུམ་ཆ་གསུམ། རྒྱལ་པོ་མགོ་གསུམ། གངས་ཅན་ཞི་ལི་ནི་ཁ་ལ་བདེ་ཞིང་འགྱུར་ཁུག་སྙན་པ། དེ་མ་ཐག་བྱིས་དུས་ཀྱི་དྲན་པ་སོས་ཐུབ་པའི་སྣང་བ་ཞིག་ཤར་གོ། ཞི་ལུ་ལ་ལྷད་མ་འདྲེས་པར་རང་གི་ཕུགས་འདུན་རྒྱུན་འཁྱོངས་བྱས་པ་རེད། འདི་ནི་ང་ཚོས་འཆི་མེད་ཚེ་རིང་ལགས་ཀྱིས་རོལ་དབྱངས་སྙན་མོ་ཡི་ཕུལ་བྱུང་བརྩམས་ཆོས་མང་པོ་གསར་རྩོམ་གནང་ཐུབ་པའི་བཀྲ་ཤིས་སྨོན་འདུན་ཞུ་རྒྱུ་ཡིན། ཐེངས་འདིའི་གླུ་སྐད་ཁྲོད་ཀྱི་ཕ་ཡུལ་ཅེས་པའི་ལེ་ཚན་ནང་དུ་ང་ཚོ་མཉམ་དུ་མགོ་ལོག་གི་དར་ལག་རྫོང་ལ་བསྐྱོད་དེ། ག་ས་ཀུན་ལ་ཁྱབ་པའི་གེ་སར་སྒྲུང་ལ་ཉན་སར་འགྲོ། གོ་ཐོས་ལྟར་ན་གེ་སར་གྱི་ཕོ་བྲང་སེ་འབྲུའི་སྟག་རྩེ་ནི་དར་ལག་རྫོང་ལ་ཡོད་པར་གྲགས། དར་ལག་རྫོང་གི་གླུ་མ་བདེ་གསལ་དབང་མོ་ལ་ཁུ་བྱུག་ལྟར་སྙན་པའི་སྐད་ངག་ཡོད། དེ་རིང་ང་ཚོ་མཉམ་པོ་དར་ལག་རྫོང་ལ་བསྐྱོད་དེ་ཁོ་མོའི་གླུ་སྐད་སྙན་མོ་ལ་གསན་པར་བྱ། ཧ་ལ་ཡ། ཧ་ལ་ཀེ་ར་རྒྱ་མོ་ཆར་ཆུ་འབབ་ད་ནི་ཁྱེར་ཁྱེར་ར། ངའི་མྱིང་ང་བདེ་གསལ་དབང་མོ་ཟེར་ནས། ངའི་ཕ་ཡུལ་ནི་མགོ་ལོག་ཁུལ་དར་ལག་རྫོང་ཡིན། ང་རང་གི་ཕ་ཡུལ་གི་ས་ཆ་ནི་རྟ་ནོར་ལུག་གསུམ་གི་འཕེལ་ཁ་རྒྱས་ས། རྨ་ཆུའི་འགྲམ་རྒྱུད་ནས་ཡོད་ས་སྐྱིད་པོ་ཟིག་ཡིན། ཧ་ལ་ཡ། ངའི་ཕ་ཡུལ་མགོ་ལོག་དར་ལག་རྫོང་གི་ཕུ་ནུ་མིང་སྲིང་རྣམ་པ་ལ། དྲི་མེད་ཁ་དོག་དཀར་བོ་ཞིག་གི་ཚབ་བྱས་ནས། མི་ལ་ན་ཚ་མེད་པར་ཕྱུགས་ལ་གོད་ཁ་མེད་པའི་ནམ་ཡང་ངའི་ བྱ་གཞག་ཐམས་ཅད་ཡར་ངོའི་ཟླ་དང་འཕྲད་པའི་བཀྲ་ཤིས་སྨོན་འདུན་ཞུ། ཁྱེད་ཀྱིས་གཟིགས་བཞིན་པ་ནི་བོད་སྐད་ལེ་ཚན་གངས་རི་རྩྭ་ཐང་རེད། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་གངས་རི་རྩྭ་ཐང་གི་དགའ་ཚལ་ཚན་པ་ལ་གཟིགས་པ་དགའ་བསུ་ཞུ། ང་མདོ་འཛིན་པ་དབང་ཆེན་ལྷ་མོ་ཡིན། དེ་ཡང་ད་གླུ་མ་མདོ་བ་ཚེ་ཤུལ་བཀྲ་ཤིས་ནི་མགོ་ལོག་གཅིག་སྒྲིལ་རྫོང་ནས་རེད། ལོ་རབས་80་པའི་གྲོགས་པོ་ཚོ་ལ་མཚོན་ན་མིས་ལེན་པའི་ཨ་ཅོ་ལ་ཟེར་བའི་གླུ་དབྱངས་དེ་ལ་ཆ་རྒྱུས་ཆེན་པོ་ཡོད་ཀྱི་རེད་བསམ་འདུག་ཅི་འདྲའི་ལེ་རེད་གོ། ཨ་ཅོ་ཚེ་རིང་བསམ་འགྲུབ། ཚེ་རིང་བསམ་འགྲུབ་ལ་ཡེ། གླུ་དབྱངས་དེ་རེད་བ། ང་ཚོ་སློབ་ཆེན་ནང་ལ་སློབ་སྦྱོང་བྱེད་བཞིན་ཡོད་དུས་གླུ་དབྱངས་དེ་ཧ་ཅང་དར་ཁྱབ་ཆེན་པོ་ཡོད་ད། དེ་ན་མཚམས་འདིར་ང་ཚོས་མཉམ་དུ་རྒན་སྨན་བླ་སྐྱབས་ཀྱི་བརྩམས་ཆོས་སྤྲོ་ཚོགས་ཐོག་ཚེ་ཤུལ་གྱིས་ལེན་པའི་གླུ་དབྱངས་དེར་ཅིག་ཉན། རེད། གྲོགས་པོ་རྣམ་པ། དེ་ཡང་མགོ་ལོག་ལ་གླུ་རྗེ་གེ་སར་རྒྱལ་པོའི་གི་རིག་གནས་དར་ཁྱབ་ཆེན་པོ་ཡོད་རེད་ལ། སྒྲུང་པ་ཡང་མང་པོ་ཡོད་ཤིང་གི། ཕུལ་བྱུང་གི་དམངས་ཁྲོད་ཀྱི་སྒྱུ་རྩལ་པ་འདི་དག་ནི་རིན་ཆེན་ནོར་བུ་ཞིག་དང་མཚུངས་པའི་རིན་ཐང་གཞལ་དུ་མེད་པ་ཞིག་རེད། གེ་སར་གྱི་སྒྲུང་པ་ལ་ཡང་དཔེར་ན་བབ་སྒྲུང་དང་གཏེར་སྒྲུང་། པྲ་སྒྲུང་། ལྷ་སྒྲུང་། ཐོས་སྒྲུང་། སྒྱུ་སྒྲུང་། བྱ་སྒྲུང་། ཐང་སྒྲུང་ཟེར་ནས་རིགས་མང་པོ་ཞིག་འདུག་ལེ། ཡང་ད་ང་ཚོས་མཉམ་དུ་མགོ་ལོག་ཆུ་མགོ་དམངས་ཁྲོད་སྒྱུ་རྩལ་ཚོགས་པའི་གི་འཁྲབ་པའི་རྨ་སྟོད་འཛམ་གླིང་ལ་ཁ་ཟེར་བ་འདི་ལ་ལྟད་མོ་ཅིག་ལྟ་རྒྱུ་ཡིན། གཟིགས་མོ་ལྷན་རྒྱས། ད་ལྟ་ནི་གཞས་ར་ཁྲ་མོ་གི་དུས་ཚོད་རེད། དུས་རྒྱུན་ལས་ཀ་གི་དབང་གིས་ངའི་གྲོགས་པོ་མང་ཤོས་ནི་བོད་ཁུལ་གྱི་གླུ་པ་གླུ་མ་ཚོ་རེད་བ། ཁོ་ཚོ་དང་ཁ་བརྡ་བྱས་དུས་ཁོ་ཚོས་གི་ད་ལོ་ཆུང་དུས་ལ་གླུ་མ་ལེན་ནི་རྒན་འགྲོ་དུས་སྐད་མི་ཡག་ལེ་རེད་འགྲོ་རེད་ཟེར་ནས་སེམས་ནད་ཆེན་པོ་ཡོད་བཞིན་གི། རེད། ད་ཁ་སང་འཛམ་ཐང་ནེ་སེ་ཁུལ་གི་དགུང་ལོ་80་ཡིན་པའི་གི་ཨ་མྱེས་ཤིག་གིས་ཁོ་ཚོ་ཤི་ཤིང་འདུག་སྟེ་གླུ་ལེན་པའི་གི་བརྙན་ཐུང་ཞིག་རིག་བྱུང་། ཨ་མྱེས་འདི་གི་སྐད་ལ་ད་དེ་ཙམ་སྙན་པོ་མེད་ན་ཡང་ཁོང་གི་གླུ་སྐད་དེ་གོ་ཡོང་དུས། ངོ་མ་སེམས་འགུལ་ཧ་ཅང་ཐེབས་ཡོང་གི་འདུག་དེ་བས་ད་ལོ་རྒན་དུས་ཡིན་ན་ཡང་སྐད་ལ་ངོ་མ་སེམས་འགུལ་ཐེབས་པའི་གི་ནུས་པ་ཞིག་འདུག་བསམ་སོང་རེད། རོགས་ཀྱི་ལོ་ནང་གི་མར་མོ་མ་ཡི་ཀ་སོང་ས་ནས་དྲན་ལོ་མ་ཡི། ལས་སྐྱིད་སྡུག་མེད་ཀྱི་འཚོ་རོ་མ་ཡི། གཞན་སྣང་བའི་རྒྱུད་ཀྱི་འདང་ཆེན་མ་ཡི། ཡ། གཟིགས་མོ་ལྷན་རྒྱས། དེ་རིང་གི་གངས་རི་རྩྭ་ཐང་ལེ་ཚན་འདི་ནས་གཏོང་མཚམས་འཇོག་རྒྱུ་ཡིན། རྣམ་པ་ཚོས་གཟིགས་པར་ཐུགས་རྗེ་ཆེ། རེད། གཟིགས་མོ་ལྷན་རྒྱས། ཁྱེད་ཀྱིས་གལ་སྲིད་ང་ཚོའི་ལེ་ཚན་ལ་གཟིགས་ཚར་རྗེས་དགོངས་འཆར་འདྲ་ཡོད་ན། འཆར་ཤེལ་གོང་གི་མཚན་ཉིད་ཨང་གྲངས་བཤེར་འབེབས་བྱས་ནས་ཐད་ཀར་ང་ཚོ་ལ་འབྲེལ་བ་གནང་རོགས། རེད། གཟིགས་མོ་ལྷན་རྒྱས། ང་ཚོ་ལེ་ཚན་རྗེས་མའི་ནང་ལ་ཡང་མཇལ། ད་ཚང་མ་ཚེ་རིང་། ཚེ་རིང་།